This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ཟླ་བ་དང་པོའི་ཚེས་18། ཕྱི་ལོ་2018ལོའི་ཟླ་བ་གསུམ་པའི་ཚེས་5རེས་གཟའ་ཟླ་བའི་གཏམ་གླེང་གི་ལེ་ཚན་འདི་བརྒྱུད་བསྒྲགས་ཞུ་གི་ཡིན། ཐེངས་འདིའི་གཏམ་གླེང་གི་ལེ་ཚན་ནང་། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་གནས་ཚུལ་བྱུང་བར་གཞུང་ཕྱོགས་ནས་བཀག་སྡོམ་བྱས་ཡོད་པ་དང་། གཙུག་ལག་ཁང་གི་ནང་རྟེན་དང་འཛུགས་སྐྲུན་བཀོད་སྲོལ་སྐོར་ལོ་རྒྱུས་ཀྱི་གནས་ཚུལ་ཐོག་ཕྱིར་དྲན་ཞུས་པ་ཞིག་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2018ལོའི་ཨ་མི་རི་ཀའི་གྲོས་ཚོགས་ནང་བོད་རིགས་ཨ་མི་རི་ཀའི་མི་སེར་དང་བོད་དོན་རྒྱབ་སྐྱོར་བའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་དེ་རིང་ཕྱི་ཟླ་གསུམ་པའི་ཚེས་5དང་ཚེས་6ཉིན་གཉིས་ཀྱི་རིང་གནང་རྒྱུ་ཡིན་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་འདི་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ནང་ཨ་རིའི་མངའ་སྡེ་20ཙམ་ནས་ཁྱོན་ཞུ་གཏུག་པ་140ལྷག་རྒྱལ་ས་ཝ་ཤིང་ཊོན་དུ་ཆེད་འབྱོར་གནང་སྟེ། ཁ་སང་ཕྱི་ཚེས་4གཟའ་ཉི་མའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་ཞུ་གཏུག་པ་ཚོར་ལས་འགུལ་ཟབ་སྦྱོང་དང་ངོ་སྤྲོད་སོགས་གནང་འཆར་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་གནང་བར་གཞིགས་ན། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་སྐབས་གཙོ་བོ་ཕྱི་ལོ་2002ལོར་ཨ་རིའི་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་སྲིད་བྱུས་ཀྱི་གྲོས་ཆོད་ནང་དོན་ཁག་ཨ་རིའི་སྲིད་གཞུང་ནས་ལག་བསྟར་ཚུལ་བཞིན་དོན་འཁྱོལ་ཡོང་ཐབས་དང་། ཡང་ཕྱི་ལོ་2017ལོར་ཨ་རིའི་གྲོས་ཚོགས་གོང་འོག་ནང་ཁྲིམས་འཆར་གྲོས་འཆར་བཏོན་པ། རྒྱ་ནག་མི་སེར་ཨ་རིའི་ནང་ཐོངས་མཆན་ཝི་ཟ་ཡོད་ཚེ། ཨ་རིའི་ནང་ཁུལ་དུ་འགྲོ་སྐྱོད་བཀག་འགོག་མེད་པ་དེ་བཞིན་དུ། རྒྱ་ནག་ཏུ་འགྲོ་རྒྱུའི་ཐོངས་མཆན་ཝི་ཟ་ཡོད་མཁན་ཨ་རིའི་མི་སེར་ཚོར་ཡང་བཀག་འགོག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་སྐྱོད་ཆོག་པ་དགོས་རྒྱུའི་ཕར་འཇལ་ཚུར་འཇལ་ཞེས་པའི་གྲོས་ཆོད་འདི་གང་མགྱོགས་གཏན་འབེབས་བྱུང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས། དེ་བཞིན་བློ་བཟང་དཀོན་མཆོག་ལགས་དང་ཐབས་མཁས་རྒྱ་མཚོ་ལགས། མི་དམངས་དོན་གྲུབ་ལགས། ཞོགས་ལྗང་ལགས་སོགས་བོད་ཀྱི་སྲིད་དོན་བཙོན་པ་རྣམས་གློད་གྲོལ་དགོས་རྒྱུར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་འདུག་ཐེངས་འདིའི་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ལས་འགུལ་ནང་ཞུགས་མཁན་མང་ཆེ་བ་ཨ་རིའི་ནང་སྐྱེས་འཚར་བྱུང་བའི་ལོ་ན་20དང་20མན་གྱི་བོད་རིགས་གཞོན་སྐྱེས་ཤ་སྟག་ཡིན་འདུག་ཅིང་། ཉིན་གྲངས་ཉིན་གཉིས་རིང་གི་ལས་འགུལ་དེའི་རིང་གྲོས་ཚོགས་ཀྱི་འཐུས་མི་དང་། འཐུས་མིའི་ལས་བྱེད་པ་སོགས་མཉམ་དུ་ཁྱོན་བསྡོམས་ཚོགས་འདུ་གྲངས་70ཙམ་གནང་འཆར་ཡོད་འདུག་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཞུ་གཏུག་ལས་འགུལ་གྱི་ཞུ་བ་འདི་ནི་ཕྱི་ལོ་2009ལོའི་ཟླ་བ་གསུམ་པའི་ནང་འགོ་འཛུགས་བྱས་ཤིང་། ཐེངས་འདིའི་ལས་འགུལ་སྤེལ་ཐེངས་10པ་དེ་ཡིན་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཝི་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཐུན་མོང་གི་ཐོག་ཟླ་བ་གསུམ་པའི་ཚེས་1ཉིན་ནས་འགོ་བཙུགས། འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་འདུ་ཁང་རུ་མ་ཧཱ་གུ་རུ་འབུམ་ཚོགས་ཤིག་གོ་སྒྲིག་གནང་བ་ལྟར། ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་མི་དང་བེར་ནམ་རྒྱ་རིགས་སོགས་ནང་ཆོས་དད་ལྡན་པ་ཚོས་ཉིན་བཞིའི་རིང་མ་ཧཱ་གུ་རུའི་འབུམ་ཚོགས་རིང་གུ་རུའི་མཚན་སྔགས་གསོག་སྒྲུབ་ཀྱིས་མཚོན་པའི་འབུམ་ཚོགས་ཆོ་ག་གསུང་འདོན་གནང་བ་དང་། དེ་བཞིན་བོད་མི་ཚོས་ཉིན་ལྟར་གསོལ་ཚིགས་འདེགས་འབུལ་དང་སྐུ་ཡོན་ཞལ་འདེབས་སོགས་གནང་ཡོད་འདུག་ད་རེས་མངའ་ཁུལ་དེའི་ནང་མ་ཧཱ་གུ་རུའི་འབུམ་ཚོགས་དེ་འདྲ་ཞིག་གོ་སྒྲིག་གནང་བའི་དགོས་པ་རྒྱུ་མཚན་གྱི་སྐོར་ལ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནང་པ་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་ཡ་ལ། དེ་རིང་འདིར་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་ཡ། འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་དང་ཨ་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཟུང་འབྲེལ་ཐོག་ནས་ཨ་ནི་དེ་རིང་ཐོག་མར་ཡ་མ་ཧཱ་གུ་རུ་འབུམ་ཚོགས་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། ད་གོ་སྒྲིག་ཞུས་དེ་གཙོ་བོ་འདི་ད་གང་བྱས་རྩ་བའི་ང་ཚོ་ད་རྡ་རམ་ས་ལ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་གནང་དགོས་དེ་ཚོ་ང་ཚོ་དེ་ལ་ཡིན་ན་ཡ་ད་དེ་གི་བོད་བསྟན་པ་ཆབ་སྲིད་དང་ཨ་ནི་བོད་མི་སྤྱི་མཐུན་བསོད་ནམས་དོན་དག་ལ་ང་ཚོ་འདི་དེ་དེ་རིང་གོ་སྒྲིག་ཞུས་ནས་དེ་རིང་འདི་ནང་ལ་ཡ་བོད་པ་ཙམ་མ་ཡིན་པའི་གི་ད་ཝེ་ཏི་ནམ་མིས་རེད། ཀོ་རི་ཡ་རེད། རྒྱ་མི་དེ་འདྲ་མང་པོ་ཞིག་ཁོ་རང་ཚོ་མཉམ་ཞུགས་གནང་གི་འདུག་དེ་རིང་དེ་མང་ཚོགས་ངོས་ནས་ཡང་ཅིག་གི་དེ་རིང་དེ་ཡག་པོ་ཞེ་དྲག་བྱུང་སོང་། དེ་མ་ཚད་མ་གཞི་དེ་གཟའ་ཉི་མའི་སློབ་གྲྭའི་ཕྲུ་གུ་ཚོས་ཁོ་རང་ཚོ་ཡོང་ནས་ད་ཆོས་ཚོགས་འདྲ་ཅིག་དེ་འདྲ་བྱུང་། དེ་ཕལ་ཆེར་ད་འབུམ་ཚོགས་ཐེངས་མ་དང་པོ་རེད། ད་དེ་འདྲ་ཅིག་གི་ད་ལྟ་གོང་དུ་ཞུས་བཞིན་རེད། ལྟ་བས་དེ་ང་རང་ཚོ་བོད་བསྟན་པ་ཆབ་སྲིད་དང་ཨ་ནི་བོད་མིའི་སྤྱི་མཐུན་བསོད་ནམས་ས་དེ་འདྲ་ཆེད་དུ་ན་ཡིན་ལོ། ལྷོ་ཀོ་རི་ཡ་གཞུང་གིས་བྱང་ཀོ་རི་ཡར་སྐུ་ཚབ་པ་ཞིག་ཆེད་གཏོང་བྱ་རྒྱུ་ཡིན་པའི་ཁྱབ་བསྒྲགས་བྱས་འདུག་དེ་རིང་འཇར་མ་གླིང་གི་དྲ་ཤར་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། ཉེ་ཆར་ལྷོ་ཀོ་རི་ཡར་འཚོགས་པའི་དགུན་དུས་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ཀྱི་སྐབས། ལྷོ་བྱང་ཀོ་རི་ཡའི་བར་གྱི་ འབྲེལ་བ་ཞི་འཇགས་བྱུང་བ་དང་བསྟུན། ད་ལྟ་ལྷོ་ཀོ་རི་ཡ་ཕྱོགས་ནས་མི་10་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་གྲོས་མོལ་དུ་མངགས་གཏོང་གིས་ཀོ་རི་ཡ་ཕྱེད་གླིང་གི་ཞི་བདེ་ལ་སྐུལ་འདེད་གཏོང་རྒྱུ་ཡིན་པ་ལྷོ་ཀོ་རི་ཡ་གཞུང་གིས་དེ་རིང་བསྐྱར་བསྒྲགས་བྱས་ཡོད་པ་རེད། ད་ལམ་སྐུ་ཚབ་ཚོགས་པ་འདི་ཆེད་གཏོང་བྱས་པ་བརྒྱུད། ཨ་རི་དང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་གྲོས་མོལ་ཇི་ལྟར་སླར་གསོ་ཡོང་རྒྱུར་གོ་བསྡུར་བྱེད་རྒྱུ་ཡིན་པ་རེད། འདི་ནི་ལྷོ་བྱང་ཀོ་རི་ཡ་གཉིས་པོའི་འབྲེལ་བ་དེ་ཉེ་དུས་ཕིང་ཁྲང་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་ཚུན་ནས་ཞི་འགྲིག་ཡོང་བའི་སྣང་ཚུལ་ཞིག་ཡིན་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀེམ་ཡོང་ཅོན་གྱི་གཅུང་མོ་ཀེམ་ཡོང་ཀྲིན་གྱིས་ཟླ་བ་2་པའི་ཚེས་3་ཉིན་དགུན་དུས་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་སྒོ་འབྱེད་བྱེད་སྒོར་ཞུགས་པ་འདི་ནི་སྤྱི་ལོ་1953་ལོ་ནས་ཚུན་ཀོ་རི་ཡ་དམག་འཁྲུག་མཚམས་འཇོག་གི་གྲོས་ཆིངས་ལ་ས་རྟགས་བཀོད་པ་ནས་ཚུན་ཀེམ་ཁྱིམ་རྒྱུད་ཀྱི་ནང་མི་ཞིག་ཐེངས་དང་པོ་ལྷོ་ཀོ་རི་ཡར་འཚམས་འདྲིར་བསྐྱོད་པ་ཞིག་ཡིན་པ་རེད། ད་རེས་ལྷོ་ཀོ་རི་ཡ་ཕྱོགས་ནས་བྱང་ཀོ་རི་ཡར་གྲོས་མོལ་དུ་བསྐྱོད་མཁན་ཁོངས་སུ་རྒྱལ་ཁབ་བདེ་འཇགས་ཁང་གི་འགན་འཛིན་ཀྲིང་ཡུང་རུང་གི་སྣེ་ཁྲིད་འོག་བྱང་ཀོ་རི་ཡའི་མཐོ་རིམ་དཔོན་རིགས་དང་གྲོས་མོལ་བྱེད་རྒྱུ་ཡིན་ཞིང་། བྱང་ཀོ་རི་ཡ་ཕྱོགས་ནས་2007་ལོར་ལྷོ་བྱང་ཀོ་རི་ཡའི་དབར་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུར་གལ་ཆེའི་ནུས་པ་འདོན་མཁན་རྒྱལ་ཁབ་གསང་འཕྲིན་ཁང་གི་སྤྱི་ཁྱབ་ཞུའུ་ཧུང་སོགས་དཔོན་རིགས་ཆེད་བསྐྱོད་བྱེད་ཀྱི་ཡོད་པའི་སྐོར་སོགས་བཀོད་སྤེལ་བྱས་འདུག། དེ་སྔ་རྒྱལ་སྤྱིའི་ཐོག་གྲགས་ཁྱབ་ཆེན་པོ་བྱུང་བའི་ཧོང་ཀོང་ཐུང་ལུང་ཝན་དཔེ་དེབ་ཚོང་ཁང་གི་དོན་རྐྱེན་བྱུང་སྟེ། དཔེ་དེབ་ཚོང་ཁང་དེའི་སྦྱིན་བདག་དང་ལས་མི་ལྔ་ཁག་བགོས་ཐོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས་2015་ལོ་ནས་ད་བར་དཔེ་ཚོང་ཁང་དེ་སྒོ་བརྒྱབ་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་གི་མཐོ་རིམ་དཔོན་རིགས་ནང་ཁུལ་གྱི་གནས་ཚུལ་སྐོར་འགྲེམས་སྤེལ་བྱས་པའི་དཔེ་ཚོང་ཁང་འདི་ཉེ་དུས་ཐའེ་ཝན་དུ་བསྐྱར་དུ་སྒོ་མོ་ཕྱེ་སྟེ་སླར་ཡང་སླར་གསོ་བྱུང་སྟེ། དཔེ་ཚོང་ཁང་གི་མིང་ལ་ཡང་དེ་སྔའི་མིང་ལྟར་ཐུང་ལུང་ཝན་དཔེ་དེབ་ཚོང་ཁང་ཞེས་ཐོགས་ཡོད་པའི་སྐོར་འདི་གའི་རྒྱ་སྐད་སྡེ་ཚན་སོགས་ཕྱིའི་བརྒྱུད་ལམ་དྲ་གནས་ཐོག་དེ་རིང་གནས་ཚུལ་བཀོད་སྤེལ་བྱས་འདུག། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་འདིའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལྷ་ལྡན་གཙུག་ལག་ཁང་གི་ལོ་རྒྱུས་དང་བཅས་པའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན་ལ། ད་རེས་ཡང་བོད་ཚེས་2་དང་སྤྱི་ཚེས་17་གྱི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་ལྷ་ལྡན་གཙུག་ལག་ཁང་ལ་ཨ་ནི་མེ་སྐྱོན་བྱུང་པའི་གནས་ཚུལ་ཅིག་ཐོན་ཡོད་རེད་ལ། ད་ཡང་བོད་ཀྱི་ད་ཆོལ་ཁ་གསུམ་ལ་ཡོད་པའི་བོད་མི་ཚང་མས་ཨ་ནི་ལྷ་ལྡན་གཙུག་ལག་ཁང་འདི་ད་ང་རང་ཚོ་བོད་མི་ཚོའི་སེམས་ཀྱི་རྟེན་ས་ཅིག་གི་ཆགས་ཀྱི་ཡོད་དུས། ལྷ་ལྡན་གཙུག་ལག་ཁང་ལ་ཨ་ནི་མེ་སྐྱོན་བྱུང་པའི་གནས་ཚུལ་འདི་གའི་ཐོག་ནས་སེམས་འཚབ་ཡིན་ནའི་ཆེན་པོ་ཅིག་བྱེད་ཀྱི་ཡོད་རེད་ལ། ཨ་ནི་ད་ལྟ་བར་ལ་གཞུང་ཕྱོགས་ཀྱི་ཡང་མེ་སྐྱོན་གྱི་བྱུང་རྐྱེན་དང་ཨ་ནི་ཞིབ་ཕྲའི་གནས་ཚུལ་རྩ་བ་ནས་སྤེལ་ཡོད་མ་རེད། བྱས་ཙང་འདི་གའི་གི་ཐོག་ནས་ཡང་མང་པོ་ཅིག་གི་སེམས་ནང་ལོགས་ལ་དོགས་འདྲི་ཡིན་ནའི་ཨ་ནི་མང་པོ་ཅིག་གི་ཡོང་གི། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ད་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་བོད་ཀྱི་ལྷ་ལྡན་གཙུག་ལག་ཁང་འདི་ངོ་སྤྲོད་ཅིག་ཞུ་གི་ཡིན་ལ། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་དེ་རིང་ང་ཚོའི་ལེ་ཚན་ནང་ཚུད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་ད་རེས་ནི་བོད་ཀྱི་ལྷ་ལྡན་གཙུག་ལག་ཁང་ལ་ཡང་མེ་སྐྱོན་བྱུང་པའི་གནས་ཚུལ་ཅིག་གི་བྱུང་ཡོད་རེད་ལ། སྔོན་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་ད་རེས་ཚེས་17་ཉིན་ཀ་ནི་མེ་སྐྱོན་བྱུང་པའི་སྐོར་གྱི་དེ་གསར་འགྱུར་ཅིག་ཡོད། ང་ཚོ་དེ་ཁྲི་རིང་བསྟན་འཛིན་ནོར་བུ་ལགས་ཀྱིས་ཕྱོགས་བསྡུས་གནང་པ་སྔོན་ལ་དེ་ཅིག་ངོ་སྤྲོད་ཞུ་གི་ཡིན། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་17་བོད་ཀྱི་ལོ་གསར་ཚེས་2་ཀྱི་ཉིན། ཕྱི་དྲོ་ལྷ་ས་གཙུག་ལག་ཁང་གི་ནང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་པའི་སྐོར། སྤྱི་ཚོགས་ཀྱི་དྲ་རྒྱ་ཁག་གི་ནང་པར་དང་བརྙན་འཕྲིན་མཐོང་རྒྱུ་ཡོད་པ་རེད། དྲ་འཕྲིན་ནང་གི་བརྙན་པར་མང་པོ་ཞིག་ཡོད་པ་དེ་ཚོར་ལྟ་ཞིབ་བྱེད་པའི་སྐབས་ལ། གཙུག་ལག་ཁང་གི་གསེར་མདོག་ཅན་གྱི་རྒྱ་ཕིབས་ཁག་ཁ་ཤས་ཡོད་པའི་ནང་ཚན་གྱི་གསེར་མདོག་ཅན་གྱི་རྒྱ་ཕིབས་གཅིག་གི་སྟེང་ལ་མེ་འབར་བཞིན་པ་བརྙན་འཕྲིན་གྱི་ནང་ལ་མཇལ་རྒྱུ་འདུག། འདི་ག་རླུང་འཕྲིན་ཁང་ལ་འབྲེལ་ཡོད་ཀྱི་གནས་ཚུལ་སྤེལ་དོན་ལྟར་བྱས་ན། མེ་སྐྱོན་ཤོར་མ་ཐག་གཙུག་ལག་ཁང་གི་གཡས་གཡོན་དུ་ཉེན་རྟོག་སྐོར་བྱ་བས་བཀག་སྡོམ་ཆེན་པོ་བྱས་ཡོད་པའི་གནས་ཚུལ་དང་། དངོས་ཡོད་གནས་ཚུལ་ག་རེ་བྱུང་ཡོད་མེད་ད་ལྟ་ཤེས་རྟོགས་བྱུང་དཀའ་བ་དང་། ཡང་རྒྱ་ནག་གཞུང་འབྲེལ་གྱི་བོད་ལྗོངས་ཉིན་རེའི་ཚགས་པར་གྱི་ཐོག་ལ་གནས་ཚུལ་སྤེལ་ཡོད་པར། སྤྱི་ཟླ་2པའི་ཚེས་17གྱི་དགོང་དྲོ་ཆུ་ཚོད་6དང་སྐར་མ་40འི་ཐོག་ལ་ལྷ་ལྡན་གཙུག་ལག་ཁང་གི་ཕྱོགས་གཅིག་ལ་མེ་སྐྱོན་བྱུང་བ་དང་ལམ་སེང་མེ་གསོད་རུ་ཁག་གི་ལས་དོན་སྤེལ་བ་བརྒྱུད་མི་ལ་གནོད་འཚེ་བྱུང་མེད་པའི་སྐོར་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་ཝུ་དབྱིང་ཅེ་ཡིས་ལམ་སེང་མེ་སྐྱོན་བྱུང་སར་བསྐྱོད་ནས་ལས་དོན་བཀོད་སྒྲིག་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་བཞག་ད་ལྟ་མེ་བསད་ཐུབ་ཡོད་ན་ཡང་མི་དང་དངོས་རྫས་ལ་གནོད་འཚེ་ཇི་ཙམ་བྱུང་ཡོད་མེད་གསལ་པོ་གནས་ཚུལ་མེད་པ་དང་གཙུག་ལག་ཁང་གི་ནང་ལ་རྩ་ཆེའི་སྐུ་གསུང་ཐུགས་རྟེན་མང་པོ་ཡོད་པས་བོད་མི་ཚོས་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ལོ། ད་འདི་ཡིན་ན་ད་རེས་ཡང་ཕྱི་ཚེས་17ཉིན་གྱི་ད་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་སྐོར་གྱི་ད་འབྲེལ་ཡོད་གནས་ཚུལ་ཅིག་རེད་ལ། ཡང་ང་ཚོས་ད་སྐབས་དེ་དུས་ནི་ཅིག་སྤྱི་ཚོགས་དྲ་སྦྲེལ་ཐོག་ནས་བརྙན་པར་མང་པོ་ཅིག་མཐོང་ཡག་འདུག་བརྙན་པར་དེ་གའི་གི་ནང་ལོགས་ལ་ད་གཙུག་ལག་ཁང་གི་རྒྱ་ཕིབས་ལ་ནི་མེ་འབར་བའི་གནས་ཚུལ། མེ་དེ་ཚོའི་ནས་ཞེ་པོ་ཅིག་གི་ད་དྲག་པོ་ཅིག་འབར་བ། བརྙན་པར་དེ་མཐོང་བ་ཙམ་གྱིས་ནི་སེམས་ནང་ལོགས་ལ་ད་ཅིག་དངངས་འཚབ་དང་སེམས་འཚབ་ཆེན་པོ་ཡོང་ཡག་ཅིག་རེད་ཤག་བྱས་ཙང་ད་ཕལ་ཆེར་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་དེ་གས་གཟིགས་གནང་ཡོད་ཀྱི་རེད་བསམ་གི། ལགས། ད་ག་རང་ད་ལྟ་བརྙན་པར་དང་ཨ་ནི་དེ་ནང་བཞིན་གྱི་ད་ལྟ་བརྙན་པར་དང་འབྲེལ་བའི་གསལ་བཤད་ལ་སོགས་པ་དེ་ཚོའི་ང་ཚོ་དྲ་རྒྱ་ཁག་ལ་ཡང་མཐོང་ཐོས་བྱུང་། དེ་ཡིན་དུས་ད་ང་ཚོས་དངོས་སུ་གཙུག་ལག་ཁང་གི་དབུ་རྩེའི་རྒྱ་ཕིབས་ལ་ཡང་ད་ལྟ་མེ་ཤེད་ཀྱི་གནས་ཚུལ་བྱུང་བ་དེ་ཚོ་ལ་ཅིག་བལྟས་པ་ཡིན་ན། ནི་གཙུག་ལག་ཁང་འདི་སྤྱི་ཡོངས་ཀྱི་ང་ཚོ་ཐོག་སོ་བཞི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཐོག་སོ་བཞི་པའི་སྒང་ལ་ཡང་ཕྱོགས་བཞི་ལ་ད་རྒྱ་ཕིབས་བཞི་དང་ཨ་ནི་ཟུར་བཞི་ལ་ཡང་ད་ལྟ་དཔལ་བླ་མ་གྲགས་སྨོན་ལྷ་ཁང་བྱས། དེ་ནས་འདུ་ཁང་གི་སེང་ཡབ་བྱས། དེ་ནང་བཞིན་ད་ལྟ་ཚེ་རིང་མཆེད་ལྔ་དང་ཨ་ཕྱི་ཆོས་སྒྲོན་གྱི་ལྷ་ཁང་བྱས། དེ་ནང་བཞིན་གྱི་ད་ལྟ་གནས་ཆུང་ལྷ་ཁང་བཅས་ཁག་བཞི་ཡོད་རེད། དེ་མ་ཡིན་པའི་ད་གཙོ་བོ་གནད་འགག་ཆེ་བཞི་པོ་དེ་ཇོ་བོ་རིན་པོ་ཆེའི་དབུ་ཐོད་ཀྱི་རྒྱ་ཕིབས་དང་གཅིག་དེ་ནང་བཞིན་གྱི་རྒྱལ་བ་བྱམས་པའི་དབུ་ཐོད་ལ་ཡོད་པའི་རྒྱ་ཕིབས་དང་གཉིས། ཆོས་རྒྱལ་སྲོང་བཙན་སྒམ་པོ་ང་འདྲ་མའི་ཐོག་ཁ་ལ་ཡོད་པའི་རྒྱ་ཕིབས་དང་གསུམ། དེ་ནང་བཞིན་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་དབུ་རྩེ་ལ་ཡོད་པའི་ཨ་ནི་རྒྱ་ཕིབས་བྱས་བྱས་ད་གཙུག་ལག་ཁང་གི་ཐོག་ཁ་ལ་ཡང་ཨ་ནི་རྒྱ་ཕིབས་ཁག་བཞི་ཡོད་རེད། རྒྱ་ཕིབས་ཁག་བཞི་ཡོད་པའི་ནང་ལོགས་ནས་ཁ་སང་ལོ་གསར་ཚེས་པ་2ཀྱི་དགོང་དྲོའི་མེ་ཤེད་ཀྱི་གནས་ཚུལ་འདི་ང་ཚོ་དངོས་སུ་ད་བརྙན་འཕྲིན་ནང་བལྟས་པ་ཡིན་པ་ཡིན་ན་ཨ་ནི་ཇོ་བོ་རིན་པོ་ཆེའི་ད་ལྟ་དབུ་ཐོད་ལ་ཡོད་པའི་ཨ་ནི་རྒྱ་ཕིབས་འདི་ཆགས་བསྡད་ཤག་དེ་ཡིན་དུས་ད་ང་ཚོ་གཙུག་ལག་ཁང་གི་དབུ་རྩེ་ལ་ཡང་རྒྱ་ཕིབས་ཁག་བཞི་ཡོད་པ་ཡིན་ཙང་རྒྱ་ཕིབས་ཁག་བཞིའི་མེ་ཤེད་ཀྱི་ད་ལྟ་གནས་ཚུལ་བྱུང་ས་དེ་ཇོ་བོའི་དབུ་ཐོད་ཡིན་དུས་ད་ཇོ་བོའི་དབུ་ཐོད་ལ་ཡོད་པའི་ད་ལྟ་ང་ཚོ་རྒྱ་ཕིབས་འདི་བོད་ཀྱི་ད་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་བལྟས་པ་ཡིན་ན་ང་ཚོ་ཆོས་རྒྱལ་གྱི་གདུང་རྒྱུད་དྲི་མ་མེད་པ་ད་ལྟ་ཡ་རྩེ་རྒྱལ་པོ། ཡ་རྩེ་རྒྱལ་པོ་ལ་ད་ང་ཚོ་བོད་ཀྱི་དུས་རབས་བྱས་པ་ཡིན་ན་བོད་སིལ་བུའི་དུས་རབས་སྐབས་ལ་རེད། དེ་ཡིན་དུས་ཡ་རྩེ་རྒྱལ་པོ་ད་ལྟ་ཨ་ནནྡ་མལ་གྱི་སྲས་ད་ལྟ་ཏེའུ་མལ་ཟེར་དེ་ཨ་ནི་ས་ཞིང་ནང་ནས་ཕུལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ལོ་རྒྱུས་ཡུན་རིང་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་ལྷོ་ལ་ཡོད་པའི་རྒྱ་ཕིབས་དེ་རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་ལ་ཡང་ཨ་ནི་མཆེད་བཞི་ཡོད་པའི་དེའི་དབུ་རྩེ་ལ་འཁེལ་བའི་རྒྱ་ཕིབས་འདི་རེད། དེ་ཡང་སྔོན་མ་ང་ཚོ་རྒྱལ་པོ་གུ་ཇའི་ཕོ་བྲང་གི་ཨ་ནི་རྒྱ་ཕིབས་གསར་པ་ལ་ཡང་ཨ་ནི་ཡུན་རིང་པོ་ལས་བྱས་ཨ་ནི་གསེར་གྱི་མདངས་དེ་ཚོ་ཉམས་ཡག་དང་ཨ་ནི་ཡང་ཡང་ཡང་དེ་ལ་ཡང་གཡའ་འཁོར་བྱས་ཨ་ནི་ཏོག་ཙམ་བཟོ་ལྟ་མ་འདྲ་བ་ཡོད་རེད་ཟེར་ང་ཚོ་སྔོན་མ་རྒྱལ་རེ་ཟུང་ཚོའི་ལོ་རྒྱུས་གསུང་སྲོལ་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་དེའི་རྗེས་ལ་ཡང་བོད་གཞུང་དགའ་ལྡན་ཕོ་བྲང་གཞུང་རང་ནས་ཨ་ནི་ཉམས་གསོ་གནང་བྱས་རྒྱལ་བ་བྱམས་པ་བཞིའི་དབུ་རྩེ་ལ་རྒྱ་ཕིབས་འདི་ཕུལ་བ་འདི་འདྲའི་ལོ་རྒྱུས་ཆགས་བསྡད་ཡོད་རེད། དེ་ནས་ད་དབུ་རྩེ་ནུབ་ཀྱི་ད་ལྟ་གསེར་གྱི་རྒྱ་ཕིབས་འདི་ཆོས་རྒྱལ་སྲོང་བཙན་སྒམ་པོ་ང་འདྲ་མའི་ཨ་ནི་དབུ་རྩེ་ལ་ཡོད་པ་དེའི་རྒྱ་ཕིབས་འདི་རེད། འདི་ང་ཚོ་ད་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོའི་སྐུ་དུས་ལ་ཡང་བོད་གཞུང་རང་ནས་ས་ཞིང་གནང་བྱས་ཕུལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དབུ་རྩེའི་བྱང་གི་ཕྱོགས་ལ་རྒྱ་ཕིབས་ཡོད་པ་འདི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་དབུ་ཐོད་ལ་འཁེལ་བསྡད་ཡོད་རེད། ད་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་འདི་ང་ཚོ་ལྷ་ས་ཟེར་གྱི་མིང་ཐོགས་སའི་འདི་ཆགས་བསྡད་ཡོད་རེད། བོད་ཀྱི་ལྷ་ཁང་ཡང་འདི་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་ལ་ནང་ཆོས་དར་རྗེས་ཀྱི་སྐུ་རྟེན་གྱི་ཐོག་མ་དེ་རེད། དེ་ཡིན་དུས་ད་འདི་ང་ཚོ་ཇོ་བོ་རིན་པོ་ཆེ་ལ་ཕལ་ཆེར་འདི་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདིའི་དབུ་ཐོད་ལ་འཁེལ་བའི་ད་ལྟ་ཡང་དབུ་ཐོད་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་ཡ་རྩེ་རྒྱལ་པོའི་ད་ལྟ་སྤུ་མེད་ཀྱི་སྲས་ཨ་ནི་པ་ཏི་མལ་ཟེར་དེ་དང་ཨ་ནི་བློན་པོ་དཔལ་ལྡན་གྲགས་པ་ཁོ་རང་གཉིས་ཀྱིས་ས་ཞིང་གནང་ནས་ཕུལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་མེ་ཤེད་ཀྱི་གནས་ཚུལ་འདི་རྒྱ་ཕིབས་བཞི་ཡོད་པའི་ནང་ནས་གཙོ་བོ་ལྷ་ལྡན་གཙུག་ལག་ཁང་ལ་ཡང་ང་ཚོ་ཇོ་ཁང་ཟེར་ལབ་ནང་བཞིན་ད་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་དབུ་ཐོད་ལ་ཡོད་པའི་རྒྱ་ཕིབས་དེ་འཁེལ་བསྡད་ཡོད་དུས་ད་གཙུག་ལག་ཁང་གི་ལྟེ་བ་རང་ལ་ཡང་ཨ་ནི་མེ་སྐྱོན་གྱི་གནས་ཚུལ་བྱུང་བ་འདི་ཧ་ཅང་གི་རྟགས་གསལ་པོ་ཅིག་ཆགས་བསྡད་ཤག་ལགས། ལགས་སོ། ད་ད་རེས་ནི་མེ་སྐྱོན་བྱུང་བའི་ད་ཉིན་མ་གཉིས་པ་དེ་ཏག་ཏག་བོད་ཚེས་3ཆགས་ཀྱི་ཡོད་རེད་ལ། སྔར་རྒྱུན་གཞིར་བཟུང་གིས་མཆོད་མཇལ་བཏང་ཡོད་རེད། མཆོད་མཇལ་བཏང་པའི་སྐབས་ལ་ད་མི་མང་པོ་ཅིག་གིས་ཡང་དྲ་རྒྱ་ཐོག་ལ་ཨ་ནི་ཇོ་བོ་རིན་པོ་ཆེ་གི་སྐུ་ལ་ད་གནོད་འཚེ་གང་ཡང་བྱུང་མི་འདུག་ཟེར་བྱས་གནས་ཚུལ་སྤེལ་མཁན་དེ་ཡོད་རེད་ལ། ཡིན་ནའི་ལས་ད་གཞུང་ཕྱོགས་རང་གིས་ནི་ཇོ་བོ་རིན་པོ་ཆེ་གི་སྐུ་བརྙན་ཡོད་པའི་ད་སྐུ་པར་ཅིག་འདུག་ཟེར་འགྲེམས་སྤེལ་ཅིག་བྱས་ཡོད་རེད། འདི་གས་ཀྱི་ཐོག་ནས་ད་དོགས་གཞིའི་གནས་ཚུལ་མང་པོ་ཅིག་ཡང་ད་ལྟ་སྐུ་པར་དེའི་ཐོག་ནས་མཇལ་ཡག་ཡིན་དུས། ཡང་ང་ཚོ་དེ་གསར་འགྱུར་ཅིག་ཡོད། དེ་ཡིན་ནའི་ད་ད་རེས་ནི་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་དེ་བྱུང་བའི་ཉིན་གཉིས་པའི་ཡང་གནས་ཚུལ་ཅིག་ཆགས་ཀྱི་ལ། ང་ཚོ་དེ་ནི་འཇམ་དཔལ་ཕུན་ཚོགས་ལགས་ངོ་སྤྲོད་གནང་བ་ཅིག་ཡོད། གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་བའི་ཉིན་གཉིས་པར་སྔར་རྒྱུན་བཞིན་དད་ལྡན་མང་ཚོགས་ཚོ་མཆོད་མཇལ་དུ་བཏང་ཡོད་རུང་། ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ཏུ་དུས་རྒྱུན་མེད་པའི་ཡོལ་བ་སེར་པོ་ཞིག་བརྒྱབ་ཡོད་པ་དང་། ཐོག་བརྩེགས་གཉིས་པའི་མཆོད་ཁང་ལ་མཆོད་མཇལ་བཀག་ཡོད་པ་མ་ཟད། གཙུག་ལག་ཁང་ནང་གི་སྐོར་ལམ་ཡང་བཀག་ཡོད་པས། མཆོད་མཇལ་དུ་བསྐྱོད་མཁན་དད་ལྡན་པས་འདྲ་པར་དང་བཅས་སྤྱི་ཚོགས་དྲ་ཚིགས་ཐོག་བཞག་ཡོད་འདུག། གཞུང་འབྲེལ་བརྒྱུད་ལམ་ནས་གནས་ཚུལ་སྤེལ་བར། བོད་ཚེས་3་ཉིན་དད་ལྡན་མང་ཚོགས་ཚོས་གཙུག་ལག་ཁང་དུ་མཆོད་མཇལ་ལ་བསྐྱོད་པའི་གནས་ཚུལ་དང་འདྲ་པར་བཀོད་པ་ལས། མེ་སྐྱོན་བྱུང་རྐྱེན་དང་འབྲེལ་ཡོད་ཞིབ་ཕྲའི་གནས་ཚུལ་གང་ཡང་སྤེལ་མེད་པ་རེད། སྤྱི་ཚོགས་དྲ་ཚིགས་ཀྱི་ཐོག་དད་ལྡན་མང་ཚོགས་ཀྱིས་བསམ་ཚུལ་བཞག་པའི་ནང་། དུས་རྒྱུན་གཙུག་ལག་ཁང་དུ་མེ་གསོད་རུ་ཁག་གི་མིང་ཐོག་ནས་དམག་མི་མང་པོ་བཞག་ཡོད་པ་དེ་ཚོས་ལས་འགན་འཁུར་མེད་པར་སྐྱོན་བརྗོད་བྱེད་མཁན་འདུག་ལ། ཝེ་ཝོ་དྲ་ཚིགས་སོགས་ནང་བཀོད་པའི་གཙུག་ལག་ཁང་གི་མེ་སྐྱོན་གནས་ཚུལ་ཁག་བཀག་སྟེ་མེད་པ་བཟོས་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ཕལ་ཆེར་ཐུགས་སྣང་བྱུང་གནང་ཡོད་རེད་བསམ་གི། གཞུང་འབྲེལ་གྱི་ཡང་ཇོ་རིན་པོ་ཆེ་གི་སྐུ་པར་དེ་འདྲས་ཅིག་བཏོན། ཡང་དེ་མིན་གྱི་ད་སྒེར་གྱི་ཡང་དྲ་རྒྱའི་ཐོག་ལ་བཞག་ཡ་ད་དེ་གས་ལ་བཀག་འགོག་ཤུགས་ཆེན་པོ་ཞེ་དྲག་ཅིག་ཡོད་ས་རེད་ལ། རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ལོགས་ལ་ད་འབྲེལ་ཡོད་ནི་ལྷ་ལྡན་གཙུག་ལག་ཁང་གི་ད་མེ་འབར་བའི་གནས་ཚུལ་དང་དེ་གས་ཀྱི་ཐོག་ལ་སྤྱི་ཚོགས་དྲ་སྦྲེལ་ཐོག་ནས་ཕར་ཚུར་ཅིག་གི་བརྒྱུད་སྐུར་བྱེད་མི་ཆོག་པ་དང་དེ་འདྲས་མང་པོ་ཅིག་འདུག་ལ། ཝེ་པོ་དྲ་ཚིགས་ཐོག་ལ་ཆ་བཞག་པ་ཡིན་ནའི་ལས་གནས་ཚུལ་མང་པོ་ཞེ་པོ་ཅིག་གིས་ནི་ད་ལྟ་གཙུག་ལག་ཁང་གི་ད་མེ་སྐྱོན་དང་འབྲེལ་བའི་གནས་ཚུལ་དེ་གས་ནི་བསུབ་ཡག་དང་མེད་པ་བཟོ་ཡག་དང་དེ་འདྲས་ཅིག་བྱུང་ཤག། ཡིན་ནའི་ད་ང་ཚོས་ནི་ཉིན་གཉིས་པའི་ད་མེ་སྐྱོན་རྗེས་ཀྱི་ཉིན་གཉིས་པའི་སྐུ་པར་དེ་མཇལ་དུས་ཇོ་རིན་པོ་ཆེ་གི་སྐུ་རྒྱབ་ལ་ནི་རས་ཡོལ་ད་སེར་པོ་ཅིག་གི་བཞག་བཞག་ལ། ད་ག་ནང་བཞིན་ཡང་ཉིན་འགའ་ཤས་ཀྱི་གོང་ལ་ལོ་གསར་ཚེས་པ་1་2་ཀྱི་ཡང་སྐབས་ལ་ད་ཇོ་རིན་པོ་ཆེ་སྐུ་མདུན་ལ་ནི་སྡེར་ཁ་བསྒྲིགས་གནང་བ་དང་ཡང་ན་ཅིག་མཆོད་ཀོང་རེད། དེ་བཞིན་ཨ་ནི་གྲོ་སོ་ཕྱེ་མར་དང་རྩེ་སྒྲོ་ཡན་ཆད་ནས་ཚང་མ་བརྗེ་པོ་ཐེབས་པའི་གནས་ཚུལ་འདི་ཅིག་ད་དངོས་སུ་མཐོང་ཡག་འདུག། བྱས་ཙང་སྐུ་ཞབས་ཀྱིས་ཐུགས་སྣང་བྱུང་གནང་ཡོད་ཀྱི་རེད། ཨོ་ད་ག་རང་རེད་ལགས། འདི་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་ད་གཙུག་ལག་ཁང་ལ་ཡ་ད་ལྟ་མེ་ཤེད་ཀྱི་གནས་ཚུལ་བྱུང་མ་ཐག་ལ་ཡ་ད་སྤྱི་ཚོགས་དྲ་ལམ་ཁག་ནས་ཨ་ནི་དེ་དང་འབྲེལ་བའི་སྐད་ཆ་བཤད་ཡ་རེད། ཡི་གེ་བྲིས་ཡ་རེད། བརྙན་པར་བཏང་ཡ་ལ་སོགས་པ་དེ་གས་ལམ་སང་ཨ་ནི་དམ་དྲག་བྱས། དམ་དྲག་བྱས་པ་ཙམ་མ་ཟད་དེ་འདྲའི་གནས་ཚུལ་ཕར་ཚུར་མཁོ་གཏོང་བྱེད་མཁན་ལ་ཡ་ཨ་ནི་འཛིན་བཟུང་བྱས་པའི་གནས་ཚུལ་དེ་འདྲའི་གོ་རྒྱུ་འདུག། དེ་ཡིན་དུས་གང་ལྟར་མདོར་བསྡུས་པ་ཡིན་ན་དམ་དྲག་ཧ་ཅང་གི་ཆེན་པོ་བྱས་ཅིག་དང་གནས་ཚུལ་དེ་གས་ཕྱི་ལ་མ་ཁྱབ་ཡ་དང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གས་སྦས་ཡ་གི་ཐབས་ཤེས་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱས་པའི་རྣམ་པ་གསལ་པོ་འདུག། དེ་ནང་བཞིན་གྱི་ལོ་གསར་ཚེས་པ་3་ལ་ཡ་ཨ་ནི་ད་ལྟ་མཆོད་མཇལ་བཏང་ཡ་དེ་ད་ཁོ་རང་ཚོའི་མེ་ཤེད་ཀྱི་གནས་ཚུལ་འདི་ཨ་ནི་ཚབས་ཆེ་པོ་བྱུང་མེད་པ་རྒྱུན་ལྡན་ནང་བཞིན་ཡིན་པའི་རྣམ་པ་བསྟན་ཡག་གི་ཆེད་དུ་ཨ་ནི་མཆོད་མཇལ་བཏང་པ་ཙམ་མ་གཏོགས་གཙུག་ལག་ཁང་གི་ནང་ལོགས་ནས་མཆོད་མཇལ་བཏང་ས་དེ་ཐོག་སོ་དང་པོ་ལ་མ་གཏོགས་ཐོག་སོ་གཉིས་པ་གསུམ་པ་དང་བཞི་པ་དེ་ཚོ་ལ་ཡང་བསྟན་མི་འདུག། ཧ་ཅང་གི་དམ་པོ་ཅིག་བྱས་ཤག། དེ་ཡིན་དུས་དེའི་ཐོག་ནས་ང་ཚོ་ཡང་རྟགས་གསལ་པོ་གཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ང་ཚོ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། དཔེར་ན་གཙུག་ལག་ཁང་གི་གཏེར་མཛོད་ཇོ་བོ་ཤཱཀྱ་མུ་ནེའི་དབུ་རྒྱན་ལ་ཆ་བཞག་པ་ཡིན་ནའི་འགྱུར་བ་གཅིག་ཕྱིན་ཡོད་རེད། དེ་དང་འབྲེལ་བའི་ང་ཚོ་དོ་སྣང་བྱུང་ཡ་ལ་ཡ་ཨ་ནི་ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ལ་ཡ་ད་ལྟ་གོས་ཆེན་གྱི་བཀབ་ཡ་རེད། དེ་ནང་བཞིན་གྱི་མདུན་ངོས་ལ་ཡ་ད་ལྟ་ཇོ་བོ་རིན་པོ་ཆེའི་མདུན་ལ་ཕུལ་བའི་གསེར་ཀོང་། དེ་ནང་བཞིན་ལོ་གསར་གྱི་ད་ང་ཚོ་ཐུན་མོང་མ་ཡིན་པའི་སྡེར་ཁ་ལ་སོགས་པ་དང་དེ་ནང་ད་དུང་ལ་ཡ་སྒྲིག་གཤོམ་བྱས་ཐོན་ཚོ་མང་པོ་ཞིག་ལ་ཡ་འགྱུར་བ་ཕྱིན་ཡོད་རེད། དེ་ཡིན་དུས་ད་ང་ཚོ་དངོས་གནས་བྱས་པ་ཡིན་ན་ལོ་གསར་ཚེས་པ་1་གི་ད་མཛད་སྒོ་དང་འབྲེལ་ནས་གནམ་གང་དགོང་དག་དེ་སྒྲིག་གཤོམ་བྱས་པ་ནས་བྱས་པ་ཅིག་གི་ཚེས་པ་3་བར་བྱས་པ་ཡིན་ན་རེད། རིང་ལ་བྱས་པ་ཡིན་ན་ཚེས་པ་15་བར་བྱས་ཀྱི་ཡོད་པ་ནས་སྡེར་ཁ་དང་དེ་གས་འགྱུར་བ་མེད་པ་ཅིག་བསྡད་དགོས་ཀྱི་རེད། དེ་ཚེས་པ་1་ལ་བསྒྲིགས་པའི་སྡེར་ཁ་དང་ཨ་ནི་ཚེས་པ་3་ཞོགས་པའི་མཆོད་མཇལ་བཏབ་པའི་བར་ལ་ཡ་འགྱུར་བ་ཞིག་ཆེན་པོ་ཕྱིན་ཡོད་རེད། ད་དེ་ཚོ་ནས་ང་ཚོ་རྟགས་གསལ་པོ་གཅིག་རེད། དེ་ནང་བཞིན་གྱི་ད་ང་ཚོ་གོང་ལ་བཀའ་མོལ་གནང་བ་ནང་བཞིན་རེད། ཇོ་བོ་རིན་པོ་ཆེའི་དབུ་རྒྱན་ལ་ཡང་འགྱུར་བ་ཕྱིན་པ་དེ་རེད། སྤྱི་ཡོངས་ད་ལྟ་ཇོ་བོ་རིན་པོ་ཆེ་ཐོག་མར་ང་ཚོ་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་རེད། ཡིན་ན་ཡང་ད་1459་ལོ་ལ་རྗེ་བདག་ཉིད་ཆེན་མོས་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་གཏོད་15་མཆོད་པ་བཞེངས་ཡག་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་ཇོ་བོ་རིན་པོ་ཆེ་ཐོག་མར་སྤྲུལ་སྐུའི་རྣམ་པ་ཡིན་པ་ལ་ཨ་ནི་ད་ལྟ་རིགས་ལྔའི་པྲོག་ཞུ་སྒྲོན་བྱས་ཨ་ནི་ལོངས་སྐུའི་རྣམ་པ་ལ་ཡང་བསྒྱུར་གནང་བ་རེད། དེ་བསྒྱུར་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་དེ། ཨ་ནི་ལོངས་སྐུའི་ཆ་བྱད་ཅན་དེ་ཁོ་ངེས་པ་ལྔ་ལྡན་ཡིན་པ་ཡིན་ཙང་དུས་ངེས་པར་ད་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ང་ཚོ་བསོད་ནམས་ཀྱི་ཞིང་ས་ལ་ཡང་ཨ་ནི་བཞུགས་ཡག་གི་རྟེན་འབྲེལ་འགྲིག་ཡག་གི་ཆེད་དུ་རིགས་ལྔའི་དབུ་རྒྱན་སྒྲོན་པ་ཅིག་ཆགས་ཀྱི་ཡོད་རེད། ད་རིགས་ལྔའི་དབུ་རྒྱན་འདི་ཡི་ཐོག་མར་ཨ་ནི་རྗེ་རིན་པོ་ཆེ་སྒྲོན་པ་ནས་བྱས་པ་ཅིག་དེའི་རྗེས་ལ་ཡང་ད་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་རེད། དེ་ནས་རིག་གནས་གསར་བརྗེའི་སྔོན་ལ་ཡང་ད་ང་ཚོ་རྒྱལ་མཆོག་སྐུ་ཕྲེང་13་པ་དང་སྐུ་ཕྲེང་14་པའི་སྐུ་དུས་ལ་ཡང་ཨ་ནི་ཡོངས་འཛིན་ད་ལྟ་སྟག་བྲག་རིན་པོ་ཆེ་ངག་དབང་གསུང་རབ་ཀྱི་ཡང་དབུ་རྒྱན་གསར་བཞེངས་གནང་ནས་ཕུལ་བ་ལ་སོགས་པ་དབུ་རྒྱན་རིམ་པ་ཁག་ཁ་ཤས་ཅིག་བྱུང་ཡོད་རེད། དེ་དུས་ད་རིག་གནས་གསར་བརྗེའི་གོང་ལ་ཡང་ཕལ་ཆེར་དབུ་རྒྱན་དེ་འདྲ་ཁག་བཞི་ལྔ་ཅིག་ཡོད་ས་རེད། དེ་མང་ཆེ་རིག་གནས་གསར་བརྗེའི་གཏོར་བཤིག་དང་དེ་འདྲའི་སྐབས་ལ་ཡང་བོར་བརླག་ཕྱིན་པ་རེད། ད་དེ་ནས་1990འི་རྗེས་ནས་ད་ལྟ་རིགས་ལྔའི་དབུ་རྒྱན་དེ་ལ་ཡང་མ་འདྲ་ཁག་གསུམ་བྱུང་ཡོད་རེད། དཔེར་ན་དང་པོ་འདི་མི་ཉག་མཁན་པོ་རྡོ་རྗེ་བཀྲ་ཤིས་ཀྱིས་གསར་བཞེངས་གནང་ནས་ཕུལ་བ་གཅིག་དེ་ནས་རྫ་ཆུ་ཁའི་སྐྱིད་ལུང་སྤྲུལ་སྐུ་ཚེ་རིང་རྡོ་རྗེ་རྣམ་པ་གཉིས་ཁོ་རང་ཚོས་སྔ་ཕྱི་ལ་ཡང་ད་ལྟ་དབུ་རྒྱན་གསར་པ་ནས་གཉིས་བཞེངས་ནས་ཕུལ་བ་རེད། དེ་ནས་ཉེ་ཆར་ད་ནི་དབུ་རྒྱན་གཅིག་གསར་བཞེངས་གནང་ནས་ཕུལ་ཡོད་རེད། དེ་ཡིས་ད་ལོ་རྒྱུས་གསུངས་པའི་སྐབས་ལ་ཐོག་མར་1459་ལོ་ལ་ཨ་ནི་རྗེ་བདག་ཉིད་ཆེན་མོས་ཕུལ་བའི་དབུ་རྒྱན་འདི་བར་སྐབས་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་སྐབས་ལ་བོར་བརླག་ཕྱིན། ཨ་ནི་ཕྱིས་ ཚོ་ང་ཚོ་ཚུར་ད་རྙེད་སོན་བྱུང་ནས་ཨ་ནི་ཆ་ཤས་དེ་ཚོ་འགའ་ཤས་ལ་ཡ་ཨ་ནི་ཉམས་ཆག་ཕྱིན་པ་དེ་ཚོ་ཚུར་ཉམས་གསོ་བྱས་ནས་ཨ་ནི་ཕུལ་བ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་ཚོ་ལ་ཡང་ང་ཚོ་བྱུང་རབས་ལོ་རྒྱུས་ཁག་བལྟས་པ་ཡིན་ན་ཁ་སང་ཨུ་རྒྱན་ལ་འགྱུར་བ་ཕྱིན་པ་དེ་ཚོ་ཡང་ང་ཚོ་ད་དེ་མ་རིམ་པ་མང་པོ་ཞིག་བྱུང་བ་འདི་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཤག་ལགས། ལོང་། བྱས་ཙང་ད་རེས་གཙུག་ལག་ཁང་གི་ད་མེ་སྐྱོན་འདིའི་གནས་ཚུལ་འདི་གའི་ཐོག་ནས་དྲ་རྒྱའི་ཐོག་ལ་ཡང་གཞུང་ཕྱོགས་ཀྱིས་བཀག་གི་བཀག་གི་ལ་ཡང་དྲ་རྒྱའི་བརྒྱུད་ལམ་ནང་ལོགས་ལ་བོད་ནང་བཞུགས་མཁན་མང་པོ་ཅིག་གིས་མུ་མཐུད་བྱས་གནས་ཚུལ་འདི་ད་སོ་སོའི་བསམ་ཚུལ་དང་མང་པོ་ཅིག་བཏོན་ཡོང་གི་ལ། ད་རེས་ད་ལྷ་ལྡན་གཙུག་ལག་ཁང་ལ་ནི་མེ་ཤེད་ཀྱི་གནས་ཚུལ་འདི་འདྲའི་ཚབས་ཆེན་པོ་ཅིག་གི་བྱུང་ཡོད་དེ་གཞུང་ཕྱོགས་ཀྱི་གནས་ཚུལ་འདི་གའི་གི་ཐོག་ལ་ཡིན་པ་ཡིན་ན་ཅིག་གི་འགེབས་སུབ་བྱེད་ཡ་དང་། འདི་འདྲས་ཅིག་གི་ཐོག་ནས་དེ་ནི་དོགས་པ་མང་པོ་ཅིག་གི་ཡོང་གི་ཐ་ན་ནི་མེ་སྐྱོན་གྱི་གནས་ཚུལ་འདི་ད་ཚེས་པ་17་ཉིན་ཀ་ཐོན་ཡོད་རེད། ཨ་ནི་ཚེས་པ་17་གྱི་དགོང་དྲོའི་གསར་འགྱུར་དང་18་ཀྱི་ད་དགོང་དག་གི་གསར་འགྱུར་ནང་ལོགས་ལ་ཡིན་པ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་བོད་ལྗོངས་བརྙན་འཕྲིན་ཁང་གི་གསར་འགྱུར་ནང་ལོགས་ལ་འདིའི་སྐོར་གྱི་གནས་ཚུལ་སྤེལ་མི་འདུག་བོད་རང་སྐྱོང་ལྗོངས་ཀྱི་ད་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་དབྱིང་ཇེ་ཨ་ནི་གཙུག་ལག་ཁང་ལ་ཕ་གིའི་ཅིག་གི་མཆོད་མཇལ་ལ་ཡོང་མཁན་གྱི་ཁྲོད་ལ་ཨ་ནི་ཡོང་ཡ་དང་འཚམས་འདྲི་བྱེད་ཡ་དང་འདི་འདྲས་ཀྱི་རྣམ་པ་ཅིག་ལས་མེ་སྐྱོན་གྱི་སྐོར་ལ་ཨ་ནི་གླེང་མེད་པ་དེ་ཡང་དོགས་པ་ཅིག་གི་ཡོང་གི་གསུང་གི་ལ། ད་གནས་ཚུལ་ཚབས་ཆེན་པོ་འདི་ག་ཚོད་ཅིག་གི་བྱུང་བ་ཡིན་ནའི་གསར་འགྱུར་ནང་ལོགས་ལ་མ་ཐོན་ཡ་དེ་ག་འདྲས་ཡིན་ན་གསུང་མཁན་འདུག་ད་ག་ནང་བཞིན་དྲ་རྒྱའི་ཐོག་ནས་ཡང་གནའ་བོའི་འཛུགས་སྐྲུན་རྩ་ཆེན་པོ་འདི་འདྲས་ཅིག་ལ་ད་མེ་སྐྱོན་བྱུང་དུས་ཡིན་པ་ཡིན་ན་དེ་ནི་གནས་ཚུལ་ཚབས་ཆེན་པོ་ཅིག་རེད། ད་ལྷ་ལྡན་གཙུག་ལག་ཁང་གཙོས་པའི་ད་བོད་ཀྱི་དགོན་སྡེ་མང་པོ་ཅིག་ནང་ལོགས་ལ་ཨ་ནི་མེ་གསོད་རུ་ཁག་གི་མིང་གི་ཐོག་ནས་ཡང་དྲག་ཆས་ཉེན་རྟོག་དམག་མི་མང་པོ་ཅིག་བཞག་ཡོད་རེད། ཨ་ནི་ད་རེས་ལྷ་ལྡན་གཙུག་ལག་ཁང་ལ་གནས་ཚུལ་འདི་འདྲས་ཅིག་བྱུང་དུས་ཡིན་པ་ཡིན་ན་གཙུག་ལག་ཁང་ནང་ལོགས་ལ་མེ་གསོད་རུ་ཁག་མེད་པ་མ་རེད། མེ་གསོད་རུ་ཁག་དམག་མི་ག་ལ་གང་འཚམ་ཅིག་ཡོད་དུས་ཁོ་ཚོས་ལས་འགན་ཡག་པོ་ཅིག་འཁྱེར་མ་ཐུབ་པ་སྐྱོན་བརྗོད་བྱེད་མཁན་དེ་འདྲས་འདུག་ལ། སྐྱོན་འདི་གས་ཀྱི་ཐོག་ནས་ད་ལྟ་ང་རང་ཚོས་མཇལ་ཡག་འདི་ད་ཇོ་བོ་རིན་པོ་ཆེ་གི་སྐུ་བརྙན་འདི་མཇལ་ཡག་ཡོད་པ་ལས་སྐུ་རྒྱབ་ཀྱི་ད་འདི་གས་ནི་ཡོལ་བ་དེ་འདྲས་ཀྱི་བཀབ་ཡོད་དུས་འདི་གས་ཀྱི་ཐོག་ལ་ནི་གནོད་འཚེ་ད་ཏན་ཏན་ཕྱིན་ཡོད་པ་ཅིག་ལ་ངོས་འཛིན་གནང་མཁན་དེ་ཡོང་གི། ད་ག་ནང་བཞིན་ཨ་ནི་གནའ་བོའི་འཛུགས་སྐྲུན་འདི་འདྲས་ཅིག་གི་ཐོག་ལ་ནི། ལྡེབས་རིས་ཡིན་ནའི་ལས་ཁག་ཅིག་ཡིན་པ་ཡིན་ན་མང་པོ་ཅིག་དེ་དུས་ཀྱི་འགྱུར་བ་གི་ཁྲོད་ནས་གཏོར་བཤིག་ཕྱིན་ཡོད་ལ། དམིགས་བསལ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཚབས་ཆེ་ཤོས་ཅིག་གི་ཕྱིན་ཡོད་རེད། ཡིན་ནའི་ཡང་ལྷག་པ་འགའ་ཤས་ཀྱི་ཐོག་ནས་ད་འདས་ཀྱི་མེ་སྐྱོན་བྱུང་པའི་སྐབས་ལ་ཡིན་པ་ཡིན་ན་ལྡེབས་རིས་འདི་གས་ད་ཕངས་པོ་ཞེ་པོ་ཅིག་རེད་ཟེར། ད་གང་བྱས་ཅིག་གི་སེམས་འཚབ་ཀྱི་རྣམ་པའི་ཐོག་ནས་གནས་ཚུལ་འདི་གས་བསམ་ཚུལ་འདྲ་མི་འདྲ་མང་པོ་ཅིག་གི་ཡོང་གི། ཨ་ནི་སྐུ་ཞབས་ཀྱིས་ཡང་འདི་གའི་ཐོག་ལ་ག་འདྲ་ཅིག་གི་གཟིགས་ཚུལ་ག་འདྲ་ཅིག་གི་བྱུང་གནང་སོང་། ཨོ་ད་ག་རང་རེད། ད་ཕྱོགས་ཁ་ཤས་ནས་ཕལ་ཆེར་ང་ཚོ་དགོངས་པ་བཞེས་ཡོད་ས་རེད་བསམ་གྱི་འདུག་དུས་རྒྱུན་ཡོངས་གྲགས་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཡང་ང་ཚོ་ད་རྒྱ་མིའི་བདེ་འཇགས་མི་སྣ་དང་མེ་གསོད་རུ་ཁག་ལ་སོགས་པ་དེ་འདྲ་མང་པོ་ཅིག་རྒྱུན་ལྡན་ནས་བསྡད་བཞིན་པའི་གནས་ཚུལ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁ་སང་ང་ཚོ་བརྙན་འཕྲིན་ནང་ལ་བལྟས་པ་ཡིན་ན་མེ་གསོད་རུ་ཁག་དེ་ཚོ་ལ་ཡང་མེ་ད་དེ་འདྲའི་གི་མེ་ཤེད་ཀྱི་གནས་ཚུལ་ཤུགས་ཆེན་པོ་བྱུང་བའི་སྐབས་ལ་མེ་གསོད་རུ་ཁག་དེ་ཚོ་ལ་ཡང་ཨ་ནི་ལྷོད་ལྷོད་བྱས་བསྡད་པ་དང་ཅིག་མངོན་གསལ་མེད་པའི་རྣམ་པ་གསལ་པོ་ཅིག་བརྙན་པར་ནང་ནས་མཐོང་ཡ་འདུག་དེ་ནང་བཞིན་གྱི་མེ་གསོད་རུ་ཁག་དང་དེ་ཚོ་ལ་ཡང་ད་གཞུང་གི་ཐོག་ནས་འཐུས་སྒོ་ཚང་པོ་ཅིག་དང་སྲུང་སྐྱོབ་ཚད་ལྡན་མེད་པ་དེ་རྟགས་གསལ་པོ་ཅིག་རེད་ཤག་དེ་ནང་བཞིན་ད་ང་ཚོ་མེ་ཤེད་ཀྱི་གནས་ཚུལ་འདི་ཕྱག་ཚོད་6་དང་སྐར་མ་40་ལ་ཡང་འགོ་ཚུགས་པ་རེད། དེ་དུས་ང་ཚོ་ཉི་མ་ཡིན་པས་ནི་ཉི་མ་བཞུ་རྒྱུ་རེད། མཐའ་མ་ས་རུབ་པའི་སྐབས་ལ་ནི་མེ་བསད་མ་ཐུབ་པའི་ང་ཚོ་གནས་སྟངས་འདི་བརྙན་པར་ནང་ནས་མཇལ་ཡོད་པ་ཅིག་རེད། དེ་ཡིན་དུས་དུས་ཚོད་རིང་པོ་ཞིག་གང་ལྟར་མེ་ཤེད་ཀྱི་གནས་ཚུལ་བྱུང་བ་དང་མེ་བསད་མ་ཐུབ་པའི་བར་ལ་ཡང་དུས་ཚོད་རིང་པོ་ལྷག་པ། ཆུ་ཚོད་ཁ་ཤས་ལྷག་པའི་གནས་ཚུལ་འདི་རྟགས་གསལ་པོ་ཅིག་རེད། དེ་ནང་བཞིན་མེ་བསད་པའི་སྐབས་ལ་ང་ཚོ་བརྙན་པར་ནང་བལྟས་པ་ཡིན་ན་མེ་གསོད་རུ་ཁག་གི་ཆུ་གཏོར་མཁན་འཕྲུལ་འཁོར་གཅིག་མ་གཏོགས་མེད་པ་འདི་གསལ་པོ་ཅིག་མཐོང་གི་འདུག་ག་དེ་ཡིན་དུས་ད་དེ་ཚོའི་ཐོག་ལ་ཡང་དངོས་གནས་ཅིག་ང་ཚོས་སེམས་འཚབ་བྱེད་དགོས་ཡ་དང་ཨ་ནི་མེ་ཤེད་ཀྱི་གནས་ཚུལ་བྱུང་ཡ་དེ་དངོས་གནས་ཅིག་ད་ག་སེ་རང་བཞིན་གྱིས་ང་ཚོ་མཆོད་མེ་དང་གློག་གི་གནས་ཚུལ་ཨ་ཡིན་བསམ་ས་རུ་ཅིག་ཡ་རྒྱབ་ལྗོངས་ལ་ཡ་ཅིག་བསམ་བཏང་བ་ཡིན་ན། དམིགས་ཡུལ་ངེས་ཅན་ཅིག་མེད་འགྲོ་བསམ་ས་འདི་འདྲའི་གི་དོགས་པ་ཟ་དགོས་གནས་སྟངས་འདི་ཆགས་ཀྱི་འདུག་ག་ལགས། རེད། ད་གཞུང་ཕྱོགས་ཀྱི་ངོས་ནས་ཡང་ད་རེས་ཀྱི་ད་མེ་སྐྱོན་འདིའི་ད་བྱུང་ཁུངས་དང་ཞིབ་ཕྲའི་གནས་ཚུལ་བཀོད་མེད་དུས་དེ་བས་ནི་མི་མང་པོ་ཅིག་གི་སེམས་ནང་ལོགས་ལ་དོགས་འདྲི་ཅིག་ཡོང་གི་ཡོད་ལ། ད་བརྙན་པར་འདི་ག་ཡིན་པས་ན་དངོས་གནས་ཅིག་གི་ཛ་དྲག་པོ་ཞེ་པོ་ཅིག་ད་དཔེ་དེ་ལྷ་ལྡན་གཙུག་ལག་ཁང་གི་རྒྱ་ཕིབས་ལ་ནི་མེ་འབར་བའི་གནས་ཚུལ་ཞུ་དུས་ཞེ་པོ་ཅིག་ད་དངོས་གནས་མཐོང་བ་ཙམ་གྱིས་དངངས་འཚབ་ཡོང་ཡ་ཅིག་འདུག་ལ། དྲ་རྒྱའི་ཐོག་ལ་ཡང་མི་སྣ་འགའ་ཤས་ཀྱིས་ནི་གཅིག་ནས་ཡིན་པས་ན་ང་ཚོའི་བླ་སྲོག་དང་འབྲེལ་བའི་ལྷ་ལྡན་གཙུག་ལག་ཁང་ལ་ད་མེ་ཆེན་པོ་འདི་འདྲས་ཅིག་འབར་བའི་གནས་ཚུལ་འདི་མཐོང་དུས་ག་ནས་དངངས་འཚབ་དང་ནི་འདི་ནི་ལྷ་ལྡན་གཙུག་ལག་ཁང་གཅིག་པོ་འབར་བ་མ་རེད། བོད་མིའི་སེམས་ནང་ལོགས་ལ་ནི་མེ་ལྕེ་ཅིག་འབར་སོང་ཟེར་མཁན་དང་འདི་ད་མང་པོ་ཅིག་ཡོང་གི། ད་ང་རང་ཚོ་ནི་བོད་མི་ཚོས་ད་ལྷ་ལྡན་གཙུག་ལག་ཁང་ཟེར་བྱས་ཞུ་གི་ཡོད་རེད་ལ། ཡང་ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་ཞུ་གི་ཡོད་རེད། དབྱིན་ཇིའི་ནང་ལོགས་ལ་ཡོངས་ཁྱབ་ཀྱི་ཡང་ཇོ་ཁང་ཟེར་གསུང་མཁན་ཡོད་རེད། བྱས་ཙང་གཅིག་གི་ལྷ་ལྡན་གཙུག་ལག་ཁང་གི་ནི་མིང་གི་རྣམ་གྲངས་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ཨོ་ད་ག་རང་འདི་རེད། ད་འདི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་གཙུག་ལག་ཁང་འདི་ལ་ཡང་ཡོངས་གྲགས་ང་ཚོ་མཚན་རྣམ་གྲངས་ཁ་ཤས་ཡོད་རེད། དཔེར་ན་གཙུག་ལག་ཁང་གསུང་གི་ཡོད། ད་གཙུག་ལག་ཁང་གསུངས་པའི་སྔོན་ལ་སྤྱི་ཡོངས་ང་ཚོ་གཙུག་འདི་རྒྱལ་བའི་བཀའ་འགྱུར་བྱས། དེ་ལག་དེ་དེའི་འགྲེལ་བྱེད་ཡན་ལག་བསྟན་འགྱུར་བྱས་ཏེ་མདོར་བསྡུས་པ་ཡིན་ན་བཀའ་འགྱུར་དང་བསྟན་འགྱུར་གཉིས་བཞུགས་ས་དེ་ལ་ཡང་གཙུག་ལག་ཁང་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་གཙུག་ལག་ཁང་གི་མིང་དོན་མཚུངས་པ་གཅིག་ཆགས་ཀྱི་ཡོད་རེད། བོད་གངས་ཅན་གྱི་ལྗོངས་ཀྱི་བཀའ་འགྱུར་གྱི་པར་ཐོག་མ་དེ་ཚལ་པ་པར་མ་ཟེར་དེ་གཙུག་ལག་ཁང་ལ་ཡང་བཞུགས་སུ་གསོལ་ཡོད་རེད། དེའི་ཆ་ནས་ང་ཚོ་མིང་དོན་མཚུངས་པའི་གཙུག་ལག་ཁང་གཅིག་རེད། དེ་ནང་བཞིན་གྱི་ད་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་དུས་ད་ལྷ་སའི་ཐོག་མའི་མིང་གི་འབྱུང་ཁུངས་འདི་ང་ཚོ་ལྷ་ས་འདི་ཐོག་མར་ལྷ་སའི་གཙུག་ལག་ཁང་གི་འོག་ལ་ཡང་མཚོ་ཅིག་ཡོད་རེད། མཚོ་འདི་ཨ་ནི་ར་ལ་ས་བཀལ་ནས་བསུབས་ནས་གཙུག་ལག་ཁང་བཞེངས་པ་ཡིན་ཙང་ཨ་ནི་དེ་རྦད་དེ་ང་ཚོ་རྫུ་འཕྲུལ་བསྟན་པ་ནང་བཞིན་འཕྲུལ་སྣང་བསྟན་པ་ནང་བཞིན་བྱུང་བ་ཡིན་ཙང་དེ་ལ་ཡང་ར་ས་འཕྲུལ་སྣང་ཞེས་གསུང་གི་ཡོད་རེད། ཡང་སྒོས་ང་ཚོ་ད་ཇོ་བོ་རིན་པོ་ཆེ་ཨ་ནི་རྟེན་གྱི་གཙོ་བོ་ལ་ཡང་བཞུགས་པ་ཡིན་ཙང་ཨ་ནི་ཇོ་ཁང་ཟེར། དེ་ཡིན་དུས་ད་ཇོ་ཁང་དེ་ལ་ཡང་སྒྲ་ཡངས་དོག་གཉིས་གོང་གི་གོ་ལེན་ཡོད་རེད། གཙུག་ལག་ཁང་ཁོ་རང་གི་མཚན་ལ་ཡང་ཨ་ནི་ཇོ་ཁང་གསུང་སྟངས་གཅིག་དང་ནང་གསེས་ཀྱི་ཨ་ནི་ཇོ་བོ་རིན་པོ་ཆེ་བཞུགས་སའི་ལྷ་ཁང་དབུས་མ་གཙང་ཁང་རང་ལ་ཡང་ཇོ་ཁང་གོ་སྟངས་གཉིས་ཀྱི་ཐོག་ནས་ཁྱད་པར་གཅིག་ཡོད་རེད། ད་ཡོངས་གྲགས་ང་ཚོ་རྒྱལ་རབས་ལོ་རྒྱུས་དང་ལྷག་པར་དུ་གཙུག་ལག་ཁང་གི་དཀར་ཆག་ཏུ་བལྟས་པ་ཡིན་ན་ཨ་ནི་དགའ་བཞི་འཕྲུལ་སྣང་གི་གཙུག་ལག་ཁང་གསུངས་ཡོད་རེད། ད་དགའ་བཞི་ཟེར་འདི་ང་ཚོ་ད་གཙུག་ལག་ཁང་ཁོ་རང་དཀར་ཆག་བཤད་བྱས་པ་ཡིན་ན་གཙུག་ལག་ཁང་གི་ནི་སྒོ་བཞི་འདི་ལ་ཡང་ང་ཚོ་དཀྱིལ་འཁོར་གྱི་རིས་བྱས་པ་ཡིན་ཙང་ཨ་ནི་བླ་མ་དེ་ཚོ་དགའ་བ། ཨ་ནི་གཙུག་ལག་ཁང་གི་ཀ་བ་དེ་ཚོ་ཨ་ནི་ཕུར་པའི་བཟོ་ལྟ་གི་དབྱིབས་བྱས་པ་ཡིན་ཙང་ཨ་ནི་སྔགས་པ་དེ་ཚོ་དགའ་བ། ཨ་ནི་རྩིག་པ་དེ་ཚོ་ང་ཚོ་གཡུང་དྲུང་གི་རི་མོ་ནང་བཞིན་གྱི་ཚུར་བཞེངས་པ་ཡིན་ཙང་ཨ་ནི་བོན་པོ་དེ་ཚོ་དགའ་བ། ཨ་ནི་ལྕམ་དང་གདུང་མ་ལ་སོགས་པ་དེ་ཚོ་ང་ཚོ་རི་མོ་གི་བཟོ་ལྟ་བྱས་པ་ཡིན་ཙང་ཨ་ནི་བོན་འབངས་སྤྱི་ཡོངས་ཀྱི་དགའ་བ་ཟེར་ཏེ་དེ་འདྲའི་ཐོག་ནས་དགའ་བ་བཞིའི་ཁྱད་ཆོས་ཡོད་པ་ཡིན་ཙང་ཨ་ནི་གཙུག་ལག་ཁང་འདིའི་མཚན་ལ་ཡང་ཨ་ནི་དགའ་བཞི་འཕྲུལ་སྣང་གི་གཙུག་ལག་ཁང་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གཙུག་ལག་ཁང་འདི་ད་ཅི་གོང་ལ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ཧ་ཅང་གི་རིན་ཐང་ཆེན་པོ། ང་ཚོ་ད་ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་རིན་ཐང་བྲལ་བ་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ། རིག་གནས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་རིན་ཐང་བྲལ་བ་ཅིག་ཡང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་དངོས་གནས་ཅིག་རིན་ཐང་བྲལ་བ་ཅིག་ཕྱོགས་མང་པོ་ཞིག་ནས་བལྟས་པ་ཡིན་ན་དངོས་གནས་ཅིག་གི་རིན་ཐང་བྲལ་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གཙུག་ལག་བྱས་ཙང་། འདི་ཡིན་དུས་ད་ལྷ་ལྡན་གཙུག་ལག་ཁང་འདི་ཡིན་པ་ཡིན་ན་དུས་རབས་བདུན་པའི་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ནི་བཞེངས་གནང་བ་ཅིག་ཆགས་ཀྱི་ཡོད་དུས། ད་ལྟ་གོང་ལ་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་དགའ་བཞི་འཕྲུལ་སྣང་གཙུག་ལག་ཁང་ཟེར་བྱས་འདུག་ཟེར་ཅིག་གི་ངོ་སྤྲོད་གནང་སོང་ལ། ཨ་ནི་རྒྱ་ཁྱོན་གྱི་ངོས་ནས་ཞུས་པ་ཡིན་ན་ཡང་རྒྱ་ཁྱོན་ཆེ་ཆུང་འདི་ག་འདྲས་རེ་ཅིག་ཆགས་ཀྱི་ཡོད་རེད། ལགས་རེད། ད་འདི་སྒྲོལ་དཀར་གསུངས་པ་ནང་བཞིན་རེད། ད་གཙུག་ལག་ཁང་འདི་ཐོག་མར་ང་ཚོ་སྤྱི་ལོའི་དུས་རབས་བདུན་པའི་དུས་འགོ། ང་ཚོ་བོད་ཀྱི་རྒྱལ་ཐོག་བྱས་པ་ཡིན་ན་རྒྱལ་ཐོག་33པ་ཆོས་རྒྱལ་སྲོང་བཙན་སྒམ་པོས་ཐོག་མར་གསར་བཞེངས་གནང་བ་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ལ་བཞེངས་པའི་ལོ་ཚིགས་ལ་ཡང་སྤྱི་ལོ་642ལ་བཞེངས་པ་དང་647ལ་བཞེངས་པ་ལོ་གཉིས་གསུང་འཁོད་ཡོད་རེད། ཡིན་པ་ཡིན་ན་ད་གྲགས་ཆེ་བ་དེ་སྤྱི་ལོ་647ལོ་ལ་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་647ལོ་ལ་བཞེངས་པ་ཡིན་ན་ད་ལྟ་བར་དུ་ལོ་1376ཕྱིན་ཡོད་དུས་ལོ་རྒྱུས་ཡུན་རིང་ལྡན་པ་ཅིག་རེད། ད་གཙུག་ལག་ཁང་གི་རྒྱ་ཁྱོན་གྱི་ངོས་ནས་ཆ་བཞག་པ་ཡིན་ན། སྤྱིར་བཏང་ང་ཚོ་ཨར་སྐྲུན་སྤྱི་ཡོངས་ཀྱི་རྒྱ་ཁྱོན་ལ་ཡང་ད་མི་ཊར་གྲུ་བཞི་མ་ཨ་ནི་35100ལྷག་ཙམ་ཡོད་རེད། དེ་ནང་བཞིན་གྱི་ས་ཆའི་རྒྱ་ཁྱོན་ལ་ཡང་ཨ་ནི་མི་ཊར་གྲུ་བཞི་མ་13000ཙམ་ཡོད་རེད། ད་བོད་ལུགས་ཀྱི་ང་ཚོ་སྤྱི་ཡོངས་ཀྱི་རྒྱ་ཁྱོན་བརྩིས་པའི་སྐབས་ལ་གཙུག་ལག་ཁང་གི་ལྟེ་བ་རང་ལ་ཡང་ཨ་ནི་ཐོག་ཚད་གསུམ་བྱས། ད་ཅིའི་གོང་ལ་ང་ཚོ་རྒྱ་ཕིབས་དང་ཨ་ནི་མཚམས་བཞི་དང་ལྷ་ཁང་སོགས་པ་དེ་ཚོ་ཟུར་འཇོག་བཞི་ཡོད་རེད། དེ་ཚོར་བརྩིས་པ་ཡིན་ན་ཐོག་ཚད་བཞི་ལྡན་གྱི་རྒྱ་ཁྱོན་ཡོད་པ་ཅིག་སྤྱི་ཡོངས་ཀྱི་ནང་ལོགས་ལ་ཡང་ད་ལྷ་ཁང་དང་གཟིམ་ཆུང་དང་ལས་ཁུངས་དང་བང་མཛོད་ལ་སོགས་པའི་ང་ཚོ་སྤྱི་ཡོངས་ཀྱི་གྲུབ་ཆ་ཐོག་ནས་ཞུས་པ་ཡིན་ན་ཁང་མིག་སྤྱི་བཏང་གི་སྙན་གྲགས་ཅན་ཁོ་རང་300ལྷག་ཅིག་ཡོད་པའི་གཙུག་ལག་ཁང་དམིགས་བསལ་ཆགས་བསྡད་ཡོད་རེད་ལགས། ལགས། བྱས་ཙང་ཏག་ཏག་ཡང་ཆོས་རྒྱལ་སྲོང་བཙན་སྒམ་པོས་ནི་ལྷ་ལྡན་གཙུག་ལག་ཁང་དེ་བཞེངས་གནང་དོན་དང་ནི་གཙུག་ལག་ཁང་གི་བཀོད་པའི་སྐོར་ལ་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ནི་དེ་སྔ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ངོ་སྤྲོད་གནང་པའི་སྐབས་ལ་ལྷ་ལྡན་གཙུག་ལག་ཁང་གི་ད་བཀོད་པ་དང་དེ་གས་ཀྱི་སྐོར་ལ་འདུག་སེ་ངོ་སྤྲོད་ཞིག་གནང་ཤག་ད་བཙུན་མོ་སོ་སོས་གདན་དྲངས་པའི་རྟེན་དུ་བཞུགས་སའི་ལྷ་ཁང་རེ་རེ་དགོས་འདུག་ཟེར་ནས། ཨ་ནི་བལ་བཟའི་ལྷ་ཁང་འདི་ཨ་ནི་རྒྱ་བཟའ་ལ་བཀའ་འདྲི་ཞུས་ནས། གཙུག་ལག་སྤུར་ཐང་གི་སྒོ་ནས་ཨ་ནི་གོ་བ་ག་འདུག་བཀའ་འདྲི་ཞུ་དུས། ཨ་ནི་ད་ལྟ་ལྷ་སའི་འདི་ད་འོ་ཐང་གི་མཚོ་བསུབས་པའི་སྒང་ལ་ཨ་ནི་བརྒྱབ་ན་ཡག་པོ་འདུག་ཟེར་ནས་གསུངས། རྒྱ་བཟས་གསུངས་པ་སོང་ཙང་ད་འདི་ལ་ཡིད་མ་ཆེས་རབས་ཅིག་བྱས་ནས། ཨ་ནི་སྲོང་བཙན་ལ་ཞུ་དུས་སྲོང་བཙན་གྱིས་དཔེ་ཡི་དམ་ལྷ་ལ་གསོལ་བ་བཏབ་པའི་སྒང་ལ་འདི་ད་ག་རང་ཡག་པོ་འདུག་ཟེར། ཨ་ནི་འོ་ཐང་གི་མཚོ་འདིའི་སྒང་ལ་ར་ལ་ས་བཀལ་ནས་མཚོ་དེ་བསུབས་པ་རེད། མཚོ་དེ་བསུབས་པའི་སྐབས་ལ་ཨ་ནི་ཅིག་ཉི་མའི་གུང་མེས་བརྩིགས་པ་དེ་དགོང་དག་ལྷ་འདྲེས་བཤིག་བྱས་ཡག་པོ་མ་བྱུང་བའི་སྒང་ལ་ཡང་བསྐྱར་དུ་ཡི་དམ་གྱི་ལྷ་ལ་གསོལ་བ་བཏབ་པའི་སྒང་ལ་ཨ་ནི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་ག་དེ་སྔོན་ལ་བཞེངས་ན་ཨ་ནི་རྒྱལ་པོའི་བཞེད་པ་ལྷུན་གྱིས་གྲུབ་ཡོང་གསུངས་ནས། ཨ་ནི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་ག་དེ་བཞེངས་པ་རེད། མཐའ་འདུལ་དང་ཡང་འདུལ་རུ་གནོན་གྱི་གཙུག་ལག་ཁང་དེ་ཚོ་བཞེངས་ཚར་བའི་རྗེས་ལ་ལྷ་སའི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དེ་བཞེངས་གནང་བ་རེད། འོ་ཐང་གི་མཚོ་དེ་ཆོས་རྒྱལ་གྱི་ཐུགས་བསྐྱེད་ཀྱི་མཆོད་རྟེན་གྱི་ལྟེ་བ་ནང་བཞིན་གྱི་བང་རིམ་ཡོད་པ་ས་ནས་ཡར་ཐོན་ནས། ད་འདིའི་སྒང་ལ་ཨ་ནི་གཡས་གཡོན་ནས་གདུང་མ་བརྒྱབ་ནས། དེའི་སྒང་ལ་ར་ལ་ས་བརྒལ་ཕྱིན་ནས་ཨ་ནི་མཚོ་དེ་བསུབས་པའི་ལོ་རྒྱུས་རུ་མང་པོ་ཅིག་དེ་འདྲའི་གསུངས། དེ་ཚོ་གང་ག་ལོ་གཡས་གཡོན་ཤིང་གི་རྩ་བ་དེ་ཚོ་གང་ག་ལོ་ཁ་ཤས་ཀྱིས་ནི་ཀླུ་འདམ་ཀླུའི་འདམ་གྱིས་བྱུགས་གནང་ཡོད་རེད་ཟེར། དཔེ་ཆ་ཁ་ཤས་ནང་ལ་དེ་འདྲའི་འདུག་ཁ་ཤས་ཀྱི་ནང་ལ་ནི་ཁྲུས་ཆུ་བས་བྱུགས་ཡོད་རེད་ཟེར། ཁྲུས་ཆུ་ཟེར་མཁན་དེ་ཚོ་རྩིག་པ་རབ་འདྲ་ལ་ད་ཁྲུས་ཆུ་ཏན་ཏན་ཡོད་མེད་འགྲོ། འདི་འདྲའི་བསམ་ཡས་ཀྱི་རྩིག་པ་དེ་ཚོའི་ནང་ལ་ཁྲུས་ཆུ་ཏན་ཏན་ཡོང་གི་བྱས་ཙང་། འོ་ད་འདི་འདྲས་ཀྱི་ཅིག་གི་ཆུས་གནོད་པ་མི་བྱེད་པའི་ཁྱད་ལ། འོ་ད་འདི་འདྲས་སུ་ཡོད་རེད་ཟེར་ནས་གསལ་གྱི་འདུག་ད་འདིའི་སྒང་ལ་ཨ་ནི་གཙུག་ལག་ཁང་བསྐྱོན། གཙུག་ལག་ཁང་གི་བཀོད་པ་འདི་བི་ཀྲ་མ་ལ་ཤི་ལའི་ཨ་ནི་ལྷ་ཁང་གི་དཔེ་བྱས་པ་རེད་ཟེར་ནས། ད་དངོས་གནས་རེད་ཟེར་ནས་དེབ་ཐེར་དཀར་པོའི་ནང་ལ་ཞལ་གསན་འདི་དངོས་གནས་རང་རེད་བསྡད་ཤག་ཟེར་ནས་དེབ་ཐེར་དཀར་པོའི་ནང་ལ་གསུང་གི་ཡོད། དེབ་ཐེར་དཀར་པོའི་ཤོག་གྲངས་32་པའི་ནང་དེ་འདི་འདྲ་ཞིག་གསལ་གྱི་འདུག་ངས་རྒན་བསྟན་འཛིན་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན། བི་ཀྲ་མ་ལ་ཤི་ལའི་འདི་ག་འདྲས་ཅིག་ཡོད་རེད་ཞུས་པས། དེ་བོད་པའི་སྐད་ལ་བསྒྱུར་ན་རྣམ་པར་གནོན་ཟེར་བ་རེད། འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་སའི་དགོན་པ་འདི་རེད། འདི་དེང་སང་གངྒཱའི་ཆུའི་འགྲམ་དང་དགོན་རུ་ཞིག་མཇལ་རྒྱུ་མ་གཏོགས་ཅིག་ད་འདི་བས་གཏོར་ར་རེད། འདི་ད་བི་ཀྲ་མའི་གཙུག་ལག་ཁང་ཟེར་མཁན་འདི་ང་ཚོ་ལྷ་སའི་གཙུག་ལག་ཁང་གི་དཔེ་འདི་རེད། དཔེ་བྱེད་ས་འདི་དེའི་དཔེ་བྱས་འདི་ནང་གི་གཙུག་ལག་ཁང་གི་ཁྱམས་དང་ཨ་ནི་ད་ག་ནང་བཞིན་གྱི་ཀ་བ་དང་གདུང་མ་ལ་སོགས་པ་དེ་ཚོ་གང་ག་ད་དངོས་གནས་དྲང་གནས་རྒྱ་གར་ནས་དཔེ་བྱས་པ་ཅིག་ད་ཏན་ཏན་རེད། སེང་གེ་འདི་ཚོ་དང་ཨ་ནི་ད་ག་ནང་བཞིན་ཀ་བ་དང་གདུང་མའི་རི་མོ་འདི་གའི་འདི་གང་ག་ལོ། དེ་རིང་ཁ་སང་ས་ར་ནཱ་ཐའི་མི་གའི་འགྲེམས་སྟོན་ཁང་ཅིག་འདུག་བ། འདིའི་ནང་ལ་འདིས་བཟོས་པའི་རྡོས་བཟོས་པའི་ཀ་བ་དང་གདུང་མ་ལ་སོགས་པ་དེ་ཚོ་ད་དཔེ་པར་ཁབ་ནང་བཞིན་རི་མོ་དེ་ཚོ་པར་ཁབ་ནང་བཞིན་འདུག་ད་དེ་ཚོ་དཔེ་འདི་ཏན་ཏན་རྒྱ་གར་ནས་བཞེས་པ་ཅིག་ཏན་ཏན་རེད་འདུག་ལོ། ལྷ་ལྡན་གཙུག་ལག་ཁང་འདི་ནི་ཞལ་ཕྱོགས་གནང་ས་དང་ནི་ད་ལྟ་གོང་ལ་ད་སྐུ་ངོ་ཞྭ་སྒབ་པས་འདི་ནང་ལོགས་ལ་ངོ་སྤྲོད་མདོར་བསྡུས་ཅིག་གནང་སོང་ལ། ཨ་ནི་གཙུག་ལག་ཁང་འདི་བཞེངས་པའི་ད་དགོས་པ་རྒྱུ་མཚན་ལ་སོགས་པ་འདི་གའི་མུ་མཐུད་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་ག་རང་ད་འདི་སྐུ་ངོ་ཞྭ་སྒབ་པ་དབང་ཆེན་བསྟན་འཛིན་ལགས་ཀྱིས་བཀའ་གནང་བ་ནང་བཞིན་རེད། ད་གཙུག་ལག་ཁང་བཞེངས་ཡག་གི་དགོས་པ་རྒྱུ་མཚན་འདི་ཐོག་མར་ང་ཚོ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ཁག་ལ་བལྟས་པ་ཡིན་ན། རྒྱལ་རབས་28་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་བོད་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་དབུ་བརྙེས། རྒྱལ་རབས་33་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་དམ་པའི་ཆོས་ཀྱི་སྲོལ་བཏོད། དེ་ནས་38་པ་ད་ལྟ་ཁྲི་སྲོང་ལྡེ་བཙན་དང་41་པ་ཁྲི་རལ་སྐབས་ལ་ཡང་དར་ཞིང་རྒྱས་པར་མཛད་པ། དེའི་དབང་དུ་བཏང་བ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ལ་ཡང་ནང་པ་སངས་རྒྱས་པའི་ད་ང་ཚོ་ནང་ཆོས་དེ་སྲོལ་བཏོད། ཨ་ནི་དར་རྒྱས་དང་འདི་འདྲས་ཡོང་ཡག་གི་ཆེད་དུ་ད་དེའི་རྟེན་གཞི་ལ་ཡང་ཨ་ནི་ལྷ་ལྡན་གཙུག་ལག་ཁང་འདི་བཞེངས་པ་རེད། དེ་ནང་བཞིན་གྱི་གཙུག་ལག་ཁང་བཞེངས་ཡག་དགོས་པ་རྒྱུ་མཚན་གཅིག་དེ། ང་ཚོ་ཁྱིམ་མཚེས་རྒྱ་དཀར་ནག་གཉིས་དང་བལ་ཡུལ་ལ་སོགས་པའི་རྒྱལ་ཁབ་ཁག་དང་མི་རིགས་ཁག་དེ་ཚོ་ལ་ད་སྔོན་ཐོན་གྱི་ང་ཚོ་ཆོས་དང་རིག་གནས་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་ཤེས་རིག་གི་ཉིང་བཅུད་མང་པོ་ཞིག་ཚུར་བསྡུ་ལེན་བྱེད་ཡག་གི་རྟེན་གཞི་ལ་ཡང་གཙུག་ལག་ཁང་འདི་བཞེངས་པ། ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལ་ཡང་ད་ལྟ་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་རྣམ་པ་གཉིས་བཙུན་མོར་བསུས་པ་ཡིན་ཙང་། ཁོ་རང་གཉིས་ཀྱི་སྟེང་ཁ་ལ་ད་ཇོ་ཤཱཀ་རྣམ་གཉིས་གདན་དྲངས་པའི་ནང་ལོགས་ནས་ཨ་ནི་བལ་ཡུལ་ནས་ད་ལྟ་བལ་བཟའ་ཁྲི་བཙུན་གྱི་སྟེང་ཁ་ལ་ཡང་ད། སངས་རྒྱས་དགུང་ལོ་8་ཀྱི་སྐུ་ཚད་ཨ་ནི་ཇོ་བོ་མི་བསྐྱོད་རྡོ་རྗེའི་བཞུགས་གནས་ཀྱི་ཆེད་དུ་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་ཡག་ལ་སོགས་པ་ད་དགོས་པ་རྒྱུ་མཚན་དེའི་ཆེད་དུ་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ང་ཚོ་གཙུག་ལག་ཁང་གི་ཞལ་ཕྱོགས་ལ་བལྟས་པ་ཡིན་ན། སྤྱི་ཡོངས་ཀྱི་ང་ཚོ་ནང་པའི་གཙུག་ལག་ཁང་དང་ཕོ་བྲང་དང་དེ་འདྲའི་དགོན་པ་ག་འདྲས་བཞེངས་པ་ཡིན་ནའི། དེའི་རྒྱལ་པོ་དེ་ཁ་ལྷོ་ལ་ལྷོ་ལྟ་ཡིན་པ་དེ་ཡོངས་གྲགས་ཀྱི་འགྲོ་སྟངས་གཅིག་པ་རེད། ཡིན་པ་ཡིན་ནའི་ལྷ་ལྡན་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་མདོར་བསྡུས་པ་ཡིན་ན་ཇོ་ཤཱཀ་རྣམ་གཉིས་བཞུགས་སའི་གཙུག་ལག་ཁང་རྣམ་པ་གཉིས་པོ་དེ་རྦད་དེ་ལྡོག་ཕྱོགས་བཞེངས་ཡོད་རེད། གང་ཡིན་ཟེར་ན། བལ་བཟའ་ཁྲི་བཙུན་གྱི་ལའང་བལ་བཟའ་ཁྲི་བཙུན་གྱིས་གདན་དྲངས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་སའི་གཙུག་ལག་ཁང་འདི་བལ་ཡུལ་ནས་གདན་དྲངས་པ་ཡིན་ཙང་། ཨ་ནི་དེའི་བཞུགས་སའི་གཙུག་ལག་ཁང་བཞེངས་པ་དེ་ཨ་ནི་བལ་ཡུལ་གྱི་རྒྱལ་པོ་ཐུགས་མཉེས་པོ་ཡོང་ཡ་ལ་སོགས་པ་དེ་འདྲའི་ཆེད་དུ་ཨ་ནི་བལ་ཡུལ་ཕར་ནུབ་ལ་ཞལ་ལོག་ནས་བཞེངས་ཡ། ཨ་ནི་ཨ་ལྕེ་རྒྱལ་སྲས་གདན་དྲངས་པའི་ཇོ་བོ་ཤཱཀྱ་མུ་ནེའི་བཞུགས་སའི་ཆེད་དུ་བཞེངས་པའི་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་གི་མིང་ལ་རྒྱ་སྟག་བྱས། དེ་ནང་བཞིན་གྱི་ཞལ་དེ་ཨ་ནི་རྒྱ་ནག་ནས་ཡར་ཤར་ཕྱོགས་ནས་ད་ཇོ་བོ་གདན་དྲངས་པ་ཡིན་ཙང་ཤར་ཕྱོགས་ལ་མར་ཞལ་ལོག་ནས་བཞེངས་ཡ་དེ་ཚོ་ཁོ་རྟེན་གྱི་འབྱུང་ཁུངས་དང་ཨ་ནི་ག་ནས་གདན་དྲངས་པ་དང་དེ་ཚོ་གཙུག་ལག་ཁང་གི་ཞལ་ཕྱོགས་ལ་སོགས་པ་དེ་ཚོ་ལ་ཡང་ཐུན་མོང་མ་ཡིན་པའི་ད་དམིགས་བསལ་གྱི་འབྲེལ་བ་ཆུང་ཙག་གཅིག་དེ་རེད་ལགས། ལོ། གཙུག་ལག་ཁང་འདི་ད་ཆགས་ས་དེ་ཡིན་ནའི་ཏག་ཏག་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ཆགས་ཡོད་རེད་ལ། ད་འདི་གས་ཀྱི་ཐོག་ནས་ཨ་ནི་ཡང་སྐུ་ཞབས་ཀྱིས་ང་ཚོ་མུ་མཐུད་ངོ་སྤྲོད་གནང་རོགས་གནང་། ད་གོང་ལ་ད་སྐུ་ངོ་ཞྭ་སྒབ་པས་འདི་ཅིག་ངོ་སྤྲོད་གནང་སོང་། ལྷ་ལྡན་གཙུག་ལག་ཁང་འདི་མ་བཞེངས་གོང་ལ་མཐའ་འདུལ་ཡང་འདུལ་གཙུག་ལག་ཁང་བཞེངས་གནང་བ་དང་དེ་འདྲས་ཅིག་གསུང་དུས། ད་མཐའ་འདུལ་ཡང་འདུལ་གཙུག་ལག་ཁང་འདི་ཡིན་ནའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་ག་རང་རེད་ལགས། ད་ལྟ་གཙུག་ལག་ཁང་འདི་སྤྱི་ཡོངས་ཀྱི་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡང་ཆགས་བསྡད་རེད། ལྷ་ས་ཆགས་པ་དང་མ་ཚད་ལྷ་སའི་ལྟེ་བ་རང་ཆགས་ཡོད་རེད། ཐོག་མར་ ང་ཚོ་བོད་ཀྱི་ལྷ་ས་གྲོང་ཁྱེར་ཆགས་ས་དེ་སྐྱིད་གཤོངས་ལ་ཆགས། ཨ་ནི་དེའི་རྒྱུད་ལ་རྒྱུག་པའི་ཆུ་དེ་ལ་ཡང་ང་ཚོ་སྐྱིད་ཆུ། ཨ་ནི་དེའི་སྟོད་ལ་ཡོད་པ་དེ་ཚོ་ལ་ཡང་སྐྱིད་སྟོད་དང་དེའི་སྨད་ལ་ཡོད་པ་དེ་ཚོ་ལ་ཡང་སྐྱིད་སྨད་བྱས་བྱས་འདི་ང་ཚོ་ལུང་པའི་མིང་ཐོགས་སྟངས་དེ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་དེའི་ཐོག་མར་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་མ་བཞེངས་པའི་སྔོན་དེ་ལ་ཡང་གཙུག་ལག་ཁང་གི་འོག་ལ་ཡང་མཚོ་ཆུང་ཆུང་མཚེའུ་ཅིག་ཡོད་རེད། ང་ཚོ་དུས་རྒྱུན་གཙུག་ལག་ཁང་གི་ཟུར་ལ་ཡང་དོང་ཙེ་ཟུར་ཟེར་ཏེ་མཚོ་དེ་མདོག་དེ་དུང་ནང་བཞིན་ཡོད་པ་ཡིན་ཙང་ཨ་ནི་མཚོ་དེ་ལ་ཡང་དོང་ཙེ་ཟུར་དང་ཡང་ན་འོ་ཐང་གི་མཚོ་ཟེར་ཡོད་རེད། དེ་ནང་བཞིན་ང་ཚོ་དུས་རྒྱུན་གཞས་ཚིག་ནང་ལོགས་ལ་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་མོའི་སྟེང་ལ་ཆགས་ཟེར་དེ་གཙུག་ལག་ཁང་གི་འོག་དེ་མཚོ་ཡིན་པ་ཨ་ནི་ད་ཅི་སྐུ་ངོ་ཞྭ་སྒབ་པས་བཀའ་གནང་བ་ར་བཞིན་རེད། ཨ་ནི་མཚོ་འདི་ལ་ཡང་ང་ཚོ་སྡོང་ཁྲོམ་བསྒྲིགས། མཆོད་རྟེན་གྱི་དབྱིབས་བཟོས། དེ་ལ་ཡང་ཨ་ནི་རས་ས་བཀག་ནས་ཨ་ནི་ར་ས་ཟེར་ཆགས། ར་ས་འདི་ཕྱིས་སུ་ཨ་ནི་ཆོས་རྒྱལ་ད་ལྟ་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་ཨ་ནི་ར་ས་འདི་མིང་འདི་ཚུར་ལེགས་བསྒྱུར་བྱས་ནས་ཨ་ནི་ལྷ་ས་ཟེར་གྱི་མིང་འདི་ཚུར་བཟོས་གནང་བ་ཡིན་ཕྱིར། འདི་ནས་གང་ལྟར་ད་ཅི་ང་ཚོ་ལྷ་སའི་མིང་གི་འབྱུང་ཁུངས་འདི་ར་ས་ཟེར་གཙུག་ལག་ཁང་འདི་ལ་འགྲོ་ཡོད་རེད་ཞུ་བ་འདི་རེད། འདི་ཡིན་དུས་ད་ཨ་ཅེ་རྒྱ་བཟའ་དང་བལ་བཟའ་རྣམ་པ་གཉིས་ཀྱི་གཙུག་ལག་ཁང་གི་སྐབས་སུ་ད་རྟེན་གཙོ་རྣམ་པ་གཉིས་སྤྱན་དྲངས་ནས་དེ་གཉིས་ཀྱི་ཆེད་དུ་ཨ་ནི་གཙུག་ལག་ཁང་བཞེངས་གནང་ཡ་དང་། ཨ་ནི་གཙུག་ལག་ཁང་འདི་བཞེངས་པའི་སྐབས་ལ་ཡང་ཨ་ནི་ཉིན་མོ་མི་ཡིས་བཞེངས་པ་དེ་མཚན་མོ་ལྷ་འདྲེས་བཤིག་ཡ་ལ་སོགས་པ་དེ་འདྲས་མང་པོ་ཞིག་བྱུང་བ་རེད། དེ་འདྲས་བྱུང་བ་ཡིན་ཙང་དེའི་སྔོན་འགྲོ་ལ་ཡང་ད་ཟློག་ཐབས་ཀྱི་ཚུལ་དུ་ཨ་ནི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རོ་གནོན་གྱི་གཙུག་ལག་ཁང་བཞི་བཅས་ད་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡང་ནང་ཆོས་དར་བའི་རྗེས་ལ་ཡང་གཙུག་ལག་ཁང་གི་ཐོག་མ་འདི་ང་ཚོ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ནང་ནས་ཐོག་མ་འདི་ད་ལྟ་ལྷོ་ཁ་ལ་ཡོད་པའི་ཨ་ནི་ཁྲ་འབྲུག་གཙུག་ལག་ཁང་ཆགས་ཡོད་རེད། དེ་ཡིན་དུས་ད་གཙུག་ལག་ཁང་ཕྱོགས་བཞི་འདི་བོད་ཀྱི་ས་ཆ་འདི་སེན་མོ་གན་རྐྱལ་དུ་ཉལ་བ་ནང་བཞིན་ཡོད་པ་ཡིན་ཙང་དེའི་ཚེག་ཆེན་12ཀྱི་གནོན་ཡག་གི་ཆེད་དུ་གཙུག་ལག་ཁང་12བཞེངས། དེ་བཞེངས་ཚར་བའི་རྗེས་ལ་གཞི་ནས་ཨ་ནི་ད་ལྟའི་ར་ས་སྤྲུལ་པའི་གཙུག་ལག་ཁང་འདི་བོད་ཀྱི་རྒྱལ་ས་ལ་བཞེངས་པའི་འདི་ང་ཚོ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་གཙུག་ལག་ཁང་100ཐམ་པ་བཞེངས་པ་ཡིན་ཟེར་གྱི་ཡོད་རེད། གང་ཟེར་ན་རྒྱ་ནག་གི་རྒྱལ་པོའི་ད་ཁེ་ནིག་ཚུལ་དུ་ཨ་ཅེ་རྒྱ་བཟའ་ཨ་ནི་བཙུན་མོ་ལ་ཡང་སྟེར་བ་ཡིན་ན་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་ནག་གི་རྒྱལ་ས་སྐབས་དེ་དུས་གྲངས་ཡིན་པས་ད་ཐིག་བར་དུ་ཐང་རྒྱལ་རབས་ཀྱི་རྒྱལ་ས་བར་དུ་ཨ་ནི་གཙུག་ལག་ཁང་100བཞེངས་ངེས་ཟེར་གྱི་བོད་ཀྱི་རྒྱལ་ས་ལ་ཡང་བཞེངས་པའི་གཙུག་ལག་ཁང་གི་ཐོག་མ་འདི་ང་ཚོ་ད་ར་ས་འཕྲུལ་སྣང་གི་གཙུག་ལག་ཁང་། དེ་ནས་ད་མི་ཉག་ལ་ད་ལྟ་ཡོངས་རྫོགས་རིག་པའི་གཙུག་ལག་ཁང་ཟེར་དེ། གཙུག་ལག་ཁང་100ཐམ་བཞེངས་ཀྱི་ཟེར་གྱི་བརྒྱ་པ་དེ་མཐའ་མ་དེ་རེད། དེ་ཡིན་ཙང་ཚང་མ་ཁས་ལེན་བྱས་པ་ནང་བཞིན་བཞེངས་པ་ཡིན་ཙང་ཨ་ནི་ཡོངས་རྫོགས་ཟེར་དེ་100ཐམ་པ་ཡོངས་རྫོགས་པའི་མཐའ་མའི་གཙུག་ལག་ཁང་ཡིན་པ་ཙང་ཡོངས་རྫོགས་རིག་པའི་གཙུག་ལག་ཁང་ཟེར་འདི་བར་དུ་བཞེངས་ཡིན་དུས་ད་དེ་ཚོ་གཙོ་བོ་དེ་ང་ཚོ་བོད་ཀྱི་རྒྱལ་ས་ལ་བཞེངས་ཡག་གི་ད་འདི་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཆགས་པ་ཡིན་ཙང་དམིགས་བསལ་གྱི་དགོས་པ་རྒྱུ་མཚན་དང་གལ་གནད་རང་བཞིན་ཅིག་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་གནང་ཡ་དང་ད་ལྟ་གོང་ལ་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གསུངས་དུས་ཨ་ནི་བལ་བཟའ་ཁྲི་བཙུན་ནས་ཨ་ནི་ཇོ་བོ་མི་བསྐྱོད་རྡོ་རྗེ་ཨ་ནི་བོད་ལ་གདན་འདྲེན་ཞུས་གནང་རྗེས་ད་ལྷ་ལྡན་གཙུག་ལག་ཁང་འདི་བཞེངས་གནང་བ་རེད་ལ། ཨ་ནི་རྒྱ་བཟའ་ཀོང་ཇོས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་འདི་གདན་འདྲེན་ཞུས་རྗེས་ཨ་ནི་རྒྱ་སྟག་ད་ར་མོ་ཆེ་གཙུག་ལག་ཁང་འདི་བཞེངས་གནང་བ་རེད། ད་ཡིན་ནའི་ལས་ཨ་ནི་དུས་ཚོད་གཅིག་གི་ཐོག་ནས་ཡང་ལོ་རྒྱུས་ཀྱི་འཕོ་འགྱུར་དང་མང་པོ་ཅིག་གི་ཐོག་ནས་ཡིན་པ་ཡིན་ན་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཡོད་པའི་ཇོ་བོ་མི་བསྐྱོད་རྡོ་རྗེ་འདི་ར་མོ་ཆེ་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་ལ་ཡོད་པའི་ཇོ་བོ་ཤཱཀྱ་མུ་ནེ་འདི་ད་ད་ལྟ་ང་ཚོས་ནི་ལྷ་ལྡན་གཙུག་ལག་ཁང་ལ་མཇལ་རྒྱུ་ཡོད་པའི་ཨ་ནི་ཇོ་རིན་པོ་ཆེ་འདི་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡང་ཇོ་བོ་རྣམ་པ་གཉིས་བརྗེ་པོ་ཐེབས་པའི་སྐོར་དང་འདི་གའི་གི་ཐོག་ལ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ད་སྲོང་བཙན་སྒམ་པོ་དགོངས་པ་རྫོགས་པ་ད་ག་འདིའི་གནས་ཚུལ་དེ་མར་གོ་ནས་རྒྱ་ནག་ལ་གོ་ནས་ཨ་ནི་རྒྱ་ནག་ནས་མི་ནག་དམག་བཏང་ནས་པས་ད་རྒྱ་མི་དམག་ཡོང་གི་ཟེར་ནས་དམག་གི་ཞེད་སྣང་བྱས་ནས་ཨ་ནི་ར་མོ་ཆེ་ནས་ཇོ་བོ་ཤཱཀྱ་མུ་ནེ་གདན་འདྲེན་ཞུས་རྗེས་ཨ་ནི་ལྷོ་སྒོ་མེ་ལོང་ཅན་ནང་ལ་བཞུགས་པ་རེད་ཟེར་ནས་འདུག་ཨ་ནི་འདི་ནས་རྒྱ་མི་དམག་འདི་ཡོང་། ཇོ་བོ་བཙལ་ན་མ་རྙེད་པ་བྱས། མ་རྙེད་པ་བྱས་ནས་ཨ་ནི་ད་ལྟ་གཙུག་ལག་ཁང་གི་གསེར་ཁྲིའི་སྒང་ལ་བཞུགས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་འདི་རེད། ར་མོ་ཆེའི་ཇོ་བོ་འདི་དེང་སང་ར་མོ་ཆེའི་ཇོ་བོ་གཙུག་ལག་ཁང་ལ་ཡོད་རེད། ཤཱཀྱ་མུ་ནེ་འདི་ར་མོ་ཆེ་ལ་བཞུགས་ཡོད་རེད་པ། བྱས་ཙང་ཇོ་བོ་མི་བསྐྱོད་རྡོ་རྗེ་འདི་ཁྱེར་ནས་ཆོས་ལུང་བར་དུ་ཁྱེར་ནས་ཨ་ནི་འདི་སྐུའི་ལྗིད་འཕེལ་ནས་ཨ་ནི་ཁྱེར་མ་ཐུབ་པར་ཆོས་ལུང་ལ་ལུས་པ་རེད། ཨ་ནི་རྗེས་མ་ཚུར་གདན་འདྲེན་ཞུས་པ་རེད་ཟེར་ནས་ཁ་ནས་བཤད་སྲོལ་ཅིག་མ་གཏོགས་དཔེ་ཆ་གསལ་པོ་གསལ་པོ་ཅིག་རང་མཐོང་མ་བྱུང་། འདི་འདྲ་ཅིག་ཡོད་རེད། ང་ཚོའི་བོད་པའི་བཤད་སྲོལ་ནང་ལ། ད་དངོས་གནས་དྲང་གནས་ཀྱི་ཡིག་ཆ་ཁག་ལ་བསྟུན་ནས་འདི་བྱས་ན་དེའི་སྐབས་ལ་ད་རྒྱ་མི་དམག་ལྷ་ས་ཅི་རག་ལ་ཡོང་རྒྱུ་ད་ཕར་བཞག་ནས་དེའི་སྐབས་ལ་བློན་པོ་མགར་གྱི་དམག་མི་ཨ་ནི་ཏུའུ་ཡུས་ཧུང་གི་ནང་ལ་ལོ་8བསྡད་པ་ཡིན་ཟེར་ཡོད་རེད། དེ་ནས་ཨ་ནི་ཏུའུ་ཡུས་ཧུང་ཅི་རག་ལ་ཁ་སོ་གྲུ་གུ་ཅི་རག་ལ་མཆོང་རྒྱག་བརྒྱབ་ཅིག་གནམ་ནས་ཕེབས་བྱས་པས་དེ་ས་པེ་ར་ཤུ་ཊི་ཟེར་ཅིག་འདུག་ག་འདི་འདྲ་ནང་བཞིན་བྱས་ནས་ལྷ་སར་ཕབ་བྱས་ཅིག་དམག་མི་རེ་ཅིག་ཡོང་ན་མ་གཏོགས་ཅིག་འདི་བྱས་ནས་དངོས་གནས་ཡོང་འདོད་མེད་པ་ཅིག་རེད། དེ་སང་འདི་ར་སྤྲོད་ང་ཚོ་ཡོད་རེད་པས། རྒྱ་མིའི་ས་མཚམས་གཉན་གཞིས་དང་གཅིག་ཟེར་གྱི་ཚོ་གང་གང་ཚོ་བོད་པའི་འོག་ལ་བསྡད་པ་རེད། དེའི་ཁ་ཐུག་ལ་དམག་ཡོང་ཐུབ་ཡ་རྩ་ནས་ཡོད་མ་རེད། སྲོང་བཙན་སྒམ་པོས་ཨ་ནི་མྱ་ངན་ལས་འདའ་ཁ་ལ་ཞལ་ཆེམས་ཀྱི་ནང་ལ་ཇོ་བོ་རྣམ་པ་གཉིས་བཞུགས་ས་བྱེད་དགོས་ཡ་དང་ལྷོ་སྒོ་མེ་ལོང་ཅན་ལ་ཨ་ནི་གདན་འདྲེན་ཞུ་དགོས་ཡ་སྲོང་བཙན་སྒམ་པོའི་ཞལ་ཆེམས་ནང་ལ་ཡོད། འདི་མང་སྲོང་མང་བཙན་གྱི་སྐབས་ལ་མ་བྱུང་བ་བྱས་ནས་དུས་སྲོང་མང་བཙན་ཀླུ་ནང་འཕྲུལ་གྱི་རྒྱལ་པོའི་སྐབས་ལ་ཨ་ནི་འདི་ཚོ་སྤོས་པ་ཡིན། སྤོས་ནས་ཁ་བཏགས་ས་དེ་ཨ་ནི་དམག་ཡོང་གི་རེད། འདིའི་སྐབས་ལ་དམག་ཡོང་གི་རེད། འདི་འདྲ་སོང་ཙང་ཨ་ནི་ཇོ་བོ་ལྷོ་སྒོ་མེ་ལོང་ཅན་ལ་བཞུགས་ན་དགའ་གི་རེད་ཟེར་བྱས་ནས་དུས་གསུམ་དབང་ཆེན་རླུང་ནག་འཁྲུགས་པའི་རྒྱལ་པོའི་སྐབས་ལ་ར་མོ་ཆེའི་ཇོ་བོ་དེ་ཚུར་སྤོས་ནས། ད་ལྟ་འདི་བར་འཇམ་དབྱངས་འཁོར་གཡོག་མ་ཡོད་ས་དེའི་རྒྱབ་ལོགས་དེ་སྨན་བླ་བདེ་གཤེགས་བརྒྱད་ཀྱི་ལྷ་ཁང་ཅིག་དེ་བཅོམ་ལྡན་འདས་མཚན་ལེགས་ཀྱི་སྐུ་རྒྱབ་དེ་ཨ་ནི་རྩིག་པ་དེའི་ནང་དེ་གྲུ་བཞི་ཆུང་ཆུང་ཅིག་བྲིས་ཡོད་རེད། ང་ཚོས་འདུག་སེ་མཇལ་རྒྱུ་ཡོད་རེད། དེ་རྒྱ་བཟའི་སྦས་ཁུང་རེད་ཟེར་བྱས་ང་ཚོས་འདུག་སེ་ཡར་མཇལ་རེས་སྒང་ལ་ཇོ་མང་པར་ཅིག་མཇལ་དེ་མཇལ་རྒྱུ་ཡོད་རེད། དེའི་ནང་ལ་ཇོ་བོ་ལོ་མང་པོ་ཅིག་བཞུགས། ཨ་ནི་སྐུ་དེ་ཕྱི་ལོགས་དེ་དག་ཞལ་བཏང་། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཅིག་བྲིས་བྱས་འདུག་བཞག་པ་རེད། ད་འདི་དཔེ་ཆ་ཚང་མ་མཐུན་ནས་བཤད་ཀྱི་ཡོད་རེད། འདི་ག་ཟེར་བའི་སྲོང་བཙན་གྱི་ཞལ་ཆེམས་ཅིག་རེད། ནམ་ཞིག་འདི་འདྲ་ཅིག་ལ་འདི་ཇོ་བོ་རྣམ་པ་གཉིས་བཞུགས་ས་བྱེད་དགོས་རེད། བྱས་ཙང་འདི་ཨ་ནི་བྱེད་ཡག་གི་ཁ་ཡག་ཡག་རུ་དེ་ལ་རྒྱ་ནས་དམག་ཡོང་གི་རེད། འདི་འདྲ་སོང་ཙང་ཇོ་བོ་འདི་འཁྱེར་ཡོང་ཟེར་འདི་ནང་ལ་སྦས་པ་རེད། དུས་གསུམ་དབང་ཆེན་རླུང་ནག་འཁྲུགས་པའི་རྒྱལ་པོའི་སྐབས་ལ་ཨ་ནི་རྗེས་མ་རྒྱ་བཟའ་རྗེས་མ་དུས་གསུམ་དབང་ཆེན་རླུང་ནག་འཁྲུགས་པའི་རྒྱལ་པོའི་པཱ་ལགས་དེ་ཟེར་མེས་ཨག་ཚོམ་གྱི་མནའ་མ་ཕེབས་པ་རེད་པ། རྒྱ་བཟའ་རྗེས་མ་འདི་ཅིན་ཀྲེན་ཀོང་ཇོ་ནས་ཟེར་འདུག་ཕེབས་པའི་སྒང་ལ་འདི་ཨ་ནི་ནེ་ནེ་མོ་ཟེར་འདུག་ད་ཨ་མ་ལགས་ཀྱིས་ཨ་ནི་ཇོ་བོ་འདི་ག་པར་ཡོད་ན་ཟེར་བྱས་ནས་རྩད་གཅོད་བཏང་ནས་ཨ་ནི་ལྷ་སའི་གཙུག་ལག་ཁང་དང་ད་ག་ནང་བཞིན་ར་མོ་ཆེ་གང་ག་བཙལ་བའི་སྒང་ལ་མ་རྙེད་པ་བྱས་ནས་ཨ་ནི་རྒྱ་ནག་གི་རྩིས་རྒྱག་ཆོག་པོ་ཏང་གི་རྩིས་རྒྱག་ནས་རྩིས་འགོ་ནས་ཤེས་ནས་ཨ་ནི་འདི་ནང་འདུག་ད་འདི་ལྷ་འདིའི་རྒྱབ་ལོགས་དེ་འདུག་ཤེས་པ་རེད། ཤེས་ནས་ཨ་ནི་ད་གང་འདྲ་སྐུ་འདྲ་འདི་དཔེ་ད་གཏོར་དགོས་ཀྱི་རེད། གང་འདྲ་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གསུང་བྱོན་ནས་ཨ་ནི་ཁྱེད་རང་ཚོ་འདི་ཇོ་མོ་ངས་འཁོར་གཡོག་བཤིག་པས་ཆོག་ཟེར་ནས་འདུག་ཟེར་ནས་བཤིག་པ་གནང་ཡིན། འཇམ་དབྱངས་འཁོར་གཡོག་མ་ཟེར་གི་རེད། འཁོར་གཡོག་གཡོ་བས་ཆོག་ཟེར། འཇམ་དབྱངས་འཁོར་གཡོག་མ་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་འདི་ལྡེབས་རིས་ཅིག་རེད། དེ་ཚང་མས་དེ་མཎྜལ་ཕུལ་ཨ་ར་པ་ཙ་ཀྱོག་ཅིག་བྱས་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཡོད། ད་ལྡེབས་རིས་ཅིག་དེ་ལ་ཡོད། འོ་དེ་འཇམ་དབྱངས་འཁོར་གཡོག་མ་ཞུ་བ་ད་འཁོར་གཡོག་གཡོ་བས་ཆོག་ཟེར་སོང་ནས་འདུག་སེ་གཡོ་རུ་གནང་ནས་ཨ་འདི་ནས་སྒོ་དེ་གཏོར་ནས་འདི་ནང་ནས་འདི་ཚུར་གདན་འདྲེན་ཞུས། ད་འདི་སྔོན་མ་ཨ་ནི་སྲོང་བཙན་སྐབས་ལ་འདི་འདུག་ཞལ་ཆེམས་འདུག་འདི་འདྲ་སོང་ཙང་ཨ་ནི་འདི་ཚ་ཇོ་བོའི་བཞུགས་ཁྲི་སྟོང་པ་ཡོད་རེད། སྟོང་པ་བཞུགས་ནས་ཇོ་བོའི་སྐུ་ཚབ་ལ་འཇིམ་པའི་ཐུབ་དབང་ཅིག་བཞེངས་བཞག་པ་རེད། བཞུགས་ཁྲི་སྒང་དེ་འདི་མར་སྤོས། ཇོ་བོ་མལ་གྲོ་ཟུང་འཇུག་སྐུ་རྒྱབ་དེ་མར་སྤོས། ཇོ་བོ་མལ་གྲོ་ཟུང་འཇུག་ཟེར་འདི་རེད། འདི་མར་སྐུ་རྒྱབ་དེ་སྤོས། ཇོ་བོ་དེ་ཤཱཀྱ་མུ་ནེ་དེ་རྒྱ་བཟས་བསྣམས་པའི་ཤཱཀྱ་མུ་ནེ་ནམ་རྒྱུན་ར་མོ་ཆེ་ལ་བཞུགས་མཁན་དེ་ཨ་ནི་གཙུག་ལག་ཁང་གི་གསེར་ཁྲི་སྒང་ལ་བཞུགས། ད་ཆོས་ལུང་ནས་ཨ་ནི་འདི་དང་བལ་བཟས་འདི་རྒྱ་མིའི་འོག་ནས་ལམ་ཁ་ལ་མ་ཤོར་བ་བྱས་ཆོས་ལུང་ལ་ལས་བསྡད་པ་དེ་ཨ་ནི་ར་མོ་ཆེ་ལ་བསྐྱལ་ནས་འོ་ད་ཇོ་བོ་གཉིས་པོ་དེ་གཉིས་དེ་བཞུགས་ས་གོ་བརྗེ་རྒྱག་ཡ་དེ་རྐྱེན་འདི་རེད་ཟེར་གྱི་ཡོད་རེད། ལོ། འདི་ནང་བཞིན་གྱི་ཡང་ཇོ་རྣམ་པ་གཉིས་ནི་ཅིག་གི་བརྗེ་བསྒྱུར་བྱུང་བའི་སྐོར་ལ་ཡང་བཞེད་པ་གཞན་དག་གང་ཡོད་ན་ལོ་སྐུ་ཞབས། རེད། ད་སྐུ་ངོ་ཞྭ་སྒབ་པ་དབུ་བཞུགས་དེ་ལ་གསུངས་པ་དེ་གསུང་སྟངས་གཅིག་རེད། ད་དེ་ནས་ཡང་གསུང་སྟངས་གཞན་དག་ཅིག་ཡོད་རེད། དུས་རྒྱུན་ང་ཚོ་ཇོ་བོ་བརྗིད་པོ་རྒྱས་པའི་ཕྱོགས་གཅིག་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་ན་ཆུང་ཆུང་གི་སྐབས་ད་ཡབ་གྲོངས། ཁོ་རང་སྐུ་ན་ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་བདུད་བློན་དེ་ཚོས་ད་སྐབས་དེ་དུས་ཆོས་ཀྱི་ཁྲིམས་ལ་སོགས་པ་མེད་པ་བཟོས། དེ་ནང་བཞིན་ཆོས་བྱེད་ལ་བཀག་འགོག་བྱེད་ལ་སོགས་པ་དེ་འདྲས་ཀྱི་གང་ལྟར་བསྟན་པ་ལ་ཡང་ཉམས་ཆག་དང་འགལ་རྐྱེན་འདྲ་པོ་ཤུགས་ཆེན་པོ་བྱུང་བ་རེད། དེ་འདྲ་བྱུང་པའི་སྐབས་ལ་ཨ་ནི་ད་ལྟ་ཇོ་བོ་རིན་པོ་ཆེ་དེ་རྒྱ་ནག་ནས་གདན་དྲངས་པ་རེད། མར་རྒྱ་ཡུལ་ལ་མར་ཕེབས་དགོས་རེད་ཟེར། ཨ་ནི་ལྷ་ལྡན་གཙུག་ལག་ཁང་ད་ལྟ་གང་ལྟར་མདོར་བསྡུས་པ་ཡིན་ན་སྐབས་དེ་དུས་ར་མོ་ཆེ་གཙུག་ལག་ཁང་བཞུགས་གསོལ་བ་ཡིན་ཙང་ར་མོ་ཆེ་གཙུག་ལག་ཁང་ནང་ལོགས་ནས་མར་རྒྱ་ནག་ལ་གདན་འདྲེན་ཞུས་ནས་ད་ལྟ་སྐུ་ངོ་ཞྭ་སྒབ་པ་དབང་ཆེན་རིན་ལྡན་ལགས་གསུངས་ནང་བཞིན་རེད། ཆོས་ལུང་བར་དུ་གདན་འདྲེན་ཞུས། ཨ་ནི་ཆོས་ལུང་ལ་གདན་འདྲེན་ཞུས་ནས་ལྗིད་ཁོག་ལྗིད་རུ་ཕྱིན་ནས་འཁྱེར་མ་ཐུབ་པ་ཡིན་ཙང་ཨ་ནི་བྱེ་མའི་འོག་ལ་སྦས། བྱེ་མའི་འོག་ལ་སྦས་པའི་རྒྱུ་རྐྱེན་འདི་སྐབས་དེ་དུས་མར་གདན་འདྲེན་ཞུ་སྐབས་བློན་པོ་ལ་སོགས་པ་ཁོ་རང་ཚོ་ལ་ཡང་ཨ་ནི་མི་ཤི་རྐྱེན་ཆག་ཧ་ཅང་གི་ཤུགས་ཆེན་པོ་བྱུང་། ཨ་ནི་འདིའི་རྟགས་དང་རྟེན་འབྲེལ་འདྲ་པོ་གང་ཡིན་ཟེར་ན་ཇོ་བོ་རིན་པོ་ཆེ་ད་བྱེ་མའི་འོག་ལ་སྦས་པ་དེའི་རྐྱེན་བྱས་པ་ཤེས་ནས་དེ་ནས་ད་བྲེ་གཉིས་ལ་ཡང་ང་ཚོ་ད་ཤིང་རྟ་འཁོར་ལོའི་སྲོལ་འབྱེད་ལ་བཀལ་ནས་ཨ་ནི་སྟོད་ཀྱི་ཕྱོགས་ཀྱི་ད་ལྟ་སྐྱིད་གྲོང་ལ་ཡང་བར་དུ་ཚུར་གདན་འདྲེན་ཞུས་པའི་ལོ་རྒྱུས་ཡོད་རེད། འོ་དེ་འདྲས་བྱས་ནས་ཨ་ནི་དེའི་རྗེས་ལ་ཡང་ད་ལྟ་ཇོ་བོ་དེ་ཚོ་བརྗེ་པོ་ཐེབས་པའི་ལོ་རྒྱུས་ཡང་གསུང་སྟངས་གཞན་དག་ཅིག་ལོ་རྒྱུས་དེ་ལས་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས་སོ། ད་ཡིན་ནའི་ལས་ཡང་ཇོ་བོ་རྣམ་པ་གཉིས་ཀྱི་ཁྱད་པར་ད་ལྟ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་འདུག་སེ་ངོ་སྤྲོད་ཞིག་གནང་ཤག་ཁ་ཤས་ཀྱིས་ཇོ་བོ་མི་བསྐྱོད་རྡོ་རྗེ་ད་ཇོ་བོ་ཤཱཀྱ་མུ་ནེ་དེ་ཚོ་དེ་གཡས་རུ་མ་ཕྱིན་ནས་དེ་འདྲ་ཡོང་གི། ད་དེ་རྒྱ་བཟས་དེ་ཇོ་བོ་ཤཱཀྱ་མུ་ནེ་ཞུ་གི་འདུག་བལ་བཟས་དེ་ཇོ་བོ་མི་བསྐྱོད་རྡོ་རྗེ་ཞུ་གི་འདུག་དེའི་ཁྱད་པར་དེ་ཇོ་བོ་མི་བསྐྱོད་རྡོ་རྗེ་སྐུ་མདུན་དེ་རྡོ་རྗེ་ཆེན་པོ་ཅིག་ཡོད། ཁ་ཤས་ཀྱིས་ནི་རྡོ་རྗེ་ཆེན་པོ་འདི་ལ་བརྟེན་ནས་ཇོ་བོ་མི་བསྐྱོད་རྡོ་རྗེ་གསུངས་པ་རེད་གསུངས། གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ངས་བཀའ་འདྲི་ཞུས་པས་དེ་ཉིད་ཀྱི་གདན་རབས་ཁ་ཤས་ཀྱི་ནང་ལ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ཨ་ནི་རབ་གནས་ཕོག་པ་ཡིན་ཟེར་ནས་གསུང་སྐོར་དེ་གཉིས་ཆར་ཚོ་བི་ཤྭ་ཀརྨས་བཞེངས་ལོ་རྒྱུས་ཁ་ཤས་ནང་ལ་གསལ་གྱི་ཡོད་རེད་དེ། ཤཱཀྱ་མུ་ནེ་འདི་བདག་ཅག་གི་སྟོན་པས་རབ་གནས་ཕོག་པ་དེ་ཡིན། གཅིག་པུ་འདི་དེའི་སྔོན་གྱི་སངས་རྒྱས་འོད་སྲུང་གི་སྐབས་ལ་བཞེངས་སྐུ་ཅིག་ཡིན་ཟེར་ནས་འདི། རྒྱལ་རབས་ནང་ལ་ཡོད་ཟེར་ནས་བཀའ་གནང་གི་འདུག་སྟེ། ཞལ་རིས་མི་གཅིག་ཙམ་ཡོད་ཟེར་ནས་བཀའ་གནང་གི་འདུག་འདི་དང་ག་རེ་ཟེར་ཤཱཀྱ་མུ་ནེ་དང་མི་བསྐྱོད་རྡོ་རྗེ་གཉིས་ཞལ་རིས་བཟོའི་དབྱིབས་ཁྱད་པར་ཏོག་ཙམ་ཡོད། ད་ག་ནང་བཞིན་གྱི་འདི་དང་འདི་འདྲ་པོ་ཡོད་ཟེར་ནས་ཇོ་བོའི་ཕྱག་གཡོན་ངོས་དེ་ བྱམས་པ་འཕྲུལ་མཛད་པ་བྱམས་པ་ཆོས་འཁོར་ཟེར། བྱམས་པ་ཆོས་འཁོར་འདི་བལ་ཡུལ་རྒྱལ་པོས་འདི་དང་མཉམ་དུ་བོད་སྐྱེས་ལ་ཚུར་ཕུལ་ཡོང་བ་རེད། འདི་གཉིས་ཀྱི་ཞལ་རས་གཅིག་པ་ཡིན་གསུང་གི། ཞལ་རས་གཅིག་པ་རང་ཡོད་རེད། ཕྱག་གི་སོར་མོ་འདི་ཚོ་དྲ་བས་སྤྲས་པ་དང་། ཨ་ནི་སྐུ་མདོག་འདི་ཚོ་སེར་དམར་པོ་ཡིན་ན་ཅིག་ཡིན་ཟེར་བྱས་ནས་དམར་ཐིང་ཐིང་རབ་ཅིག་ཡོད་རེད། ཇོ་བོའི་སྐུ་མདོག་འདི་འདི་རབ་ཅིག་ཡོད་རེད། ཅིག་གི་སྔོ་ཤིག་ཤིག་རབ་ཅིག་སེར་པོ་ལ་གྲུ་ཐིག་རབ་ཡོད་མཁན་ཅིག་ཇོ་བོའི་སྐུ་རྒྱུ་དེ། ར་མོ་ཆེའི་ཇོ་བོ་དང་སྐུ་འདི་གཉིས་ཀྱི་སྐུ་རྒྱུ་དེ་དམར་ཧང་ཅིག་ཡོད་རེད། འདི་སྐྱབས་རྗེ་རིན་པོ་ཆེ་ང་ཚོ་བཀའ་གནང་ནི་འདི་བརྟག་དཔྱད་མཁས་པ་འདི་འདྲ་ཡོད་གསུང་གི། ཕལ་ཆེར་འདི་འདྲ་མེད་འགྲོ། ཡང་འདི་ཡང་ད་འདུག་སེ་རྒྱལ་རབས་ཞུས་པ་སོང་ཙང་ལོ་རྒྱུས་སྐབས་ལ་བཀའ་མོལ་འདུག་ཞུས་པ་རེད། ལོ་རྒྱུས་ཀྱི་ཐོག་ལ་ནི་ལྷ་ལྡན་གཙུག་ལག་ཁང་ལ་ཉམས་ཆག་ཡིན་ནའི་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་ལ། ཡང་ང་རང་ཚོ་ད་ཡོངས་ཁྱབ་ཀྱི་གསུང་སྲོལ་ཅིག་དེ་ཡིན་པ་ཡིན་ན། ད་གླང་དར་མའི་སྐབས་ལ་ནི་བོད་ཀྱི་བསྟན་པ་བསྣུབས་པ་དང་ནི་ལྷ་ལྡན་གཙུག་ལག་ཁང་ལ་ད་གཏོར་བཤིག་ནི་ཆེན་པོ་ཅིག་ཕོག་པ་དེ་ཡིན་ནའི་ད་ལོ་རྒྱུས་ཀྱི་ཡང་ཐོག་ནས་གཙུག་ལག་ཁང་གི་ད་འཇིག་པ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ཨོ་ལགས། ད་ག་རང་རེད། ད་གཙུག་ལག་ཁང་ལ་ཉམས་ཆག་རིམ་པ་མང་པོ་བྱུང་བའི་ནང་ནས་གཅིག་ད་ཅི་ང་ཚོ་ཇོ་བོ་བརྒྱད་པོ་རྒྱལ་ལ་སོགས་པ་དེའི་གནས་ཚུལ་དེ་ད་ཐོག་མའི་ཉམས་ཆག་གྲས་རེད། ད་དེའི་རྗེས་ལ་གི་ཉམས་ཆག་ཤུགས་ཆེ་ཤོས་དེ་ད་ལྟ་བོད་ཀྱི་རྒྱལ་རབས་42་པ་བཙན་པོ་གླང་དར་གྱིས་ད་བོད་ཁྱོན་ཡོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་སྐབས་ལ་ད་བསྣུབས་སྟངས་འདྲ་པོ་དེ་གཙོ་བོ་བཞི་རེད། ང་ཚོ་ད་ནང་ཆོས་ཀྱི་རྟེན་གཞི་གཙུག་ལག་ཁང་དེ་ཚོ་གཏོར་བཤིག་བཏང་ཡ་དང་། ཨ་ནི་བཞེངས་ཡ་གི་འཕྲོ་བཅད་ཡ་དང་། དེའི་རྗེས་རིགས་གཅིག་དེ་ནང་བཞིན་ད་ང་ཚོ་སྐུ་དང་གསུང་དང་ཐུགས་དང་ཨ་ནི་དགེ་འདུན་གྱི་སྡེ་མེད་པ་བཟོ་ཡ་དེའི་ཁག་བཞིའི་ཐོག་ནས་གཏོར་བཤིག་བཏང་བ་རེད། སྐབས་དེ་དུས་ནི་གཙུག་ལག་ཁང་ཆོས་ཀྱི་ཁ་ཟུར་ད་བཙན་པོ་གླང་དར་གྱིས་བསྣུབས་པའི་སྐབས་ལ་ཡ་བསྣུབས་ཡ་གི་ད་ཐོག་མ་འགོ་བཙུགས་ས་འདི་ལྷ་ལྡན་ར་ས་སྤྲུལ་པའི་གཙུག་ལག་ཁང་འདི་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་མཁས་པའི་དགའ་སྟོན་ནཱ་རོ་ལས་ཨ་ནི་ལྷ་ཁང་འཇིག་པའི་སྔོན་མ་ལྷ་ས་བྱས་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་སྐབས་དེ་དུས་བཙན་པོ་གླང་དར་གྱིས་བསྟན་པ་བསྣུབས་པའི་རྗེས་ལ་ཡ་ཨ་ནི་གཙུག་ལག་ཁང་ལ་བཤད་གྲྭ་བཟོ་ཡ། དེ་ནང་བཞིན་གྱི་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ཚོ་མར་གཏོར་བཤིག་བཏང་བ་དང་། ལྷག་པར་དུ་ད་ལྟ་ཇོ་བོ་རིན་པོ་ཆེའི་མ་ལའི་དེ་ལ་ཡ་ད་ལྟ་དཔལ་ཕྱག་ན་རྡོ་རྗེའི་སྐུ་ཞིག་ཡོད་རེད། དེའི་མགུལ་ལ་ཡ་ཐག་པ་བརྒྱབ་ནས་མར་འཐེན་པའི་སྐབས་ལ་ཨ་ནི་ད་ལྟ་གཏོར་བཤིག་བཏང་མཁན་གྱི་བློན་པོ་ལ་སོགས་པ་ཁོང་ཚོ་ཁ་ནས་ཁྲག་སྐྱུག་ནས་ཁ་ཐུག་ཤི་བའི་གནས་ཚུལ་བྱུང་བ་ཡིན་ཙང་། དེ་ནས་བྱས་པ་ཅིག་ཡང་ཏོག་ཙམ་ཅིག་ག་རེ་ཟེར་རེད། ལྷ་ཁང་འགའ་ཤས་ཅིག་གཏོར་བཤིག་བཏང་ལྷག་པའི་ལོ་རྒྱུས་འདི་འདྲ་བྱས་ནས་གང་ལྟར་གཏོར་བཤིག་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱུང་བ་རེད། ད་དེ་ནས་དེའི་རྗེས་ལ་ང་ཚོ་ད་དུས་རབས་རིམ་པ་བྱས་མང་པོ་བྱུང་བ་རེད། དཔེར་ན་བོད་སིལ་བུ། ས་སྐྱ། ཕག་གྲུ། རིན་སྤུངས། གཙང་པ། དགའ་ལྡན་ཕོ་བྲང་ལ་སོགས་པ་འདི་ནས་མར་ད་རྒྱལ་རབས་ཀྱི་ད་ག་རེ་ཟེར་རིམ་པ་རུ་མང་པོ་བྱུང་བ་ཡིན་ཙང་། ད་དེའི་ནང་ལོགས་ནས་དཔེར་ན་དུས་རབས་11་པའི་ནང་ལོགས་ལ་ཨ་ནི་ང་ཚོ་ཟངས་དཀར་ལོ་ཙཱ་བ་ད་མཚན་དངོས་ལ་ཡང་འཕགས་པ་ཤེས་རབ་ཞུ་གི་ཡོད་རེད། ཁོ་རང་གིས་ད་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཨ་ནི་སྐབས་དེ་དུས་ང་ཚོ་སྤྲང་པོ་ཚོ་ལ་སྤྲང་པོ་ཚོ་ལ་ཡང་སྤྲང་ཚང་བརྒྱབ་པ་ཡིན་ཟེར་གྱི་ཡོད་རེད། གང་ལྟར་སྤྲང་པོའི་སྤྲང་ཚང་ཟེར་ཡ་དེ་མདོར་བསྡུས་པ་ཡིན་ན་ལྷ་ས་གཙུག་ལག་ཁང་དེ་ང་ཚོ་ད་བདག་པོ་མེད་པ་ལྷག་ནས་ཨ་ནི་གཙུག་ལག་ཁང་ནང་ལོགས་ལ་ང་ཚོ་སྤྲང་པོ་བསྡད་སའི་སྤྲང་ཚང་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སྤྲང་པོ་ཚོ་གཙུག་ལག་ཁང་ཉམས་བཞེས་པའི་སྐབས་ལ་སྤྲང་པོ་ལ་ཡང་བསྡད་ས་ལོགས་སུ་བརྒྱབ་ནས་ཨ་ནི་རགས་བརྒྱབ་པ་སོགས་པ་བྱུང་སྟངས་དང་། དེ་ནས་ལྷ་ས་གཙུག་ལག་ཁང་ལ་ཡང་ཉམས་གསོ་བྱས། དེ་དང་འབྲེལ་ནས་ཨ་ནི་བསམ་ཡས་དང་མཐའ་འདུལ་གྱི་གཙུག་ལག་ཁང་དང་ཡང་འདུལ་གཙུག་ལག་ཁང་སོགས་པ་དེ་ཚོ་གཙུག་ལག་ཁང་15་ཙམ་ཅིག་ལ་ཡང་ཉམས་གསོ་དཔེ་དེ་མཐར་ཕྱིན་པ་མཛད་པ་ཡིན་བྱས། དེ་དང་འབྲེལ་ཡོང་དུས་ང་ཚོ་གཙུག་ལག་ཁང་ལ་ཡང་ཉམས་ཆག་ཕྱིན་པ་དང་། ཨ་ནི་ཟངས་དཀར་ལོ་ཙཱ་བས་ཉམས་གསོ་བྱས་པ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡང་གཙུག་ལག་ཁང་ལ་ཡང་འཕོ་འགྱུར་རིམ་པ་གཅིག་དེའི་ཐོག་ནས་མཚོན་ཐུབ་པའི་གཅིག་རེད་ཤག་དེ་ནང་བཞིན་ད་གཙུག་ལག་ཁང་གི་ནང་ལོགས་ནས་ད་ལྟ་སྤྲང་པོ་དེ་ཚོ་བཏོན་པའི་རྗེས་ལ་ཡང་ཨ་ནི་ད་ལྟ་ཇོ་བོ་རིན་པོ་ཆེའི་ལྷ་ཁང་གི་ད་ལྟ་དེ་ཚོ་རྒྱ་སྐྱེད་གནང་ཡག་རེད། དེ་ནས་ཇོ་བོའི་དབུ་སྟོད་ཀྱི་རྒྱ་ཕིབས་འོག་ལ་ཡང་ད་ལྟ་ལྷ་ཁང་དེ་ཚོ་སྤོས་གནང་ཡག་དང་། ཨ་ནི་ཇོ་བོའི་སྐུ་རྒྱབ་ལ་ད་ལྟ་ཐུབ་པ་གངས་རྒྱན་མཚོ་རྒྱལ་ཐོག་སོ་གཉིས་ལྡན་ཡོད་པ། དེའི་མཐའ་འཁོར་ལ་ཡང་ད་ལྟ་ང་ཚོ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་ཡོད་པ་དེ་ཚོ་ཨ་ནི་སྐབས་དེ་དུས་གསར་བཞེངས་དང་རྒྱ་སྐྱེད་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ད་ལྟ་ང་ཚོ་གཙང་ཁང་ནང་ལོགས་ལ་ད་ལྟ་གླིང་ཆོས་དྲུག་དཔོན་གྱིས་བཞེངས་པའི་ཡང་རྒྱལ་བ་བྱམས་པ་དང་འཇམ་དབྱངས་དང་རྗེ་ཙོང་ཁ་པ་ཆེན་པོའི་སྣང་བརྙན་དང་། ཨ་ནི་སྐྱོབ་དཔོན་བྱང་ཆུབ་སེམས་དཔའི་གདུང་ཁང་དང་། དེའི་རྗེས་ལ་ཡང་ད་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་ལ་གསར་བཞེངས་དང་རྒྱ་སྐྱེད་ཉམས་ག་ཚོད་ད་ཤུགས་ཆེ་ཤོས་ཅིག་གནང་བ་རེད། རྒྱ་སྐྱེད་གནང་བ་དང་འབྲེལ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་ལྷ་ལྡན་གཙུག་ལག་ཁང་གི་ད་ལྟ་དཀར་ཆག་ཤེལ་དཀར་མེ་ལོང་ཟེར་དེ་ལྗགས་རྩོམ་གནང་ཡོད་རེད། དེ་ནས་རྒྱལ་མཆོག་བདུན་པ་ཆེན་པོའི་སྐབས་དང་རྒྱལ་མཆོག་སྐུ་ཕྲེང་13་པ་རྒྱལ་མཆོག་ཐུབ་བསྟན་རྒྱ་མཚོའི་སྐབས་ལ་ཆ་བཞག་པ་ཡིན་ན་ཡང་དེ་ནས་མར་སྐུ་གསུང་ཐུགས་རྟེན་བཞེངས་ཡག་དང་དེ་འདྲས་ཀྱི་གསར་བཞེངས་འདི་རིམ་པ་མང་པོ་ཞིག་གནང་བཞག་དེ་ནང་བཞིན་གྱི་ད་ཅི་གོང་ལ་ཞུས་པ་ནང་བཞིན་དེ་1429་ལོ་ལ་རྗེ་བདག་ཉིད་ཆེན་པོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་གསར་འཛུགས་གནང་ཡག་དང་། 15་ཆེན་པོ་སྲོལ་གཏོད་ཡག་དང་། དེ་དང་འབྲེལ་ནས་གཙུག་ལག་ཁང་ལ་ཡང་ཨ་ནི་ཉམས་གསོ་གནང་ཡག་དང་མཆོད་པའི་རྒྱུན་གསར་འཛུགས་གནང་ཡག་ལ་སོགས་པ་དེ་འདྲས་ཀྱི་རིམ་པ་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ད་ཉམས་ཆག་རེད། ཉམས་ཆག་དང་འབྲེལ་ནས་ཡང་ང་ཚོ་དེ་དང་འབྲེལ་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་དེ་ནས་མར་ཅིག་ཉམས་གསོ་དང་རྒྱ་སྐྱེད་ལ་སོགས་པ་དེ་འདྲས་ཁོ་རྒྱུན་མ་ཆད་པར་ཅིག་བྱུང་བ་ཡིན་ཙང་། ཡང་དེ་ཚོའི་སྐབས་ནས་ད་གཙོ་བོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་མཆོག་ལྔ་པ་ཆེན་པོ་རྗེ་ཙོང་ཁ་པ་ཆེན་པོའི་དེ་ནས་དབུ་རྒྱན་སྒྲོན་ཡག་ལ་སོགས་པ་འོ་དེ་འདྲས་ཀྱི་ད་འགྱུར་བ་མང་པོ་ཞིག་བྱུང་ཡོད་རེད་ལགས། ལོ། 1940འི་ནང་ལོགས་ལ་ཨ་ནི་གཙུག་ལག་ཁང་ལ་ད་མེ་སྐྱོན་ཅིག་བྱུང་པའི་གནས་ཚུལ་ཅིག་གསུང་སྲོལ་འདུག་ལ། ད་དེ་སྔ་ཡིན་པ་ཡིན་ན་གཙུག་ལག་ཁང་ལ་ད་59འི་གོང་གི་གནས་ཚུལ་ཅིག་ཆགས་ཀྱི། དེ་ཡིན་ནའི་ལས་ཨ་ནི་གཞུང་རང་གིས་ད་གཙུག་ལག་ཁང་ལ་སྐོར་ཆ་ཡིན་ནའི་ཡོད་པ་བྱས་བྱས་ཨ་ནི་ཉི་མ་རྟག་པར་སྐོར་ཆུ་བྱས་བྱས་གསུང་གི། ཨ་ནི་ཉི་མ་རྟག་པར་ད་གཙུག་ལག་ཁང་གི་ད་འདི་ཡིན་ནའི་ལས་མེ་སྐྱོན་འགོག་གནང་ཡ་ད་ད་ག་རང་ལ་དམིགས་གནང་པའི་ཐོག་ནས་སྐོར་ཆུ་ཡོད་རེད་ཟེར་ཉི་མ་ཆག་ཆེན་འདུག་ཟེར་ཡོད་པ་ཅིག་ངོ་སྤྲོད་གནང་མཁན་འདུག་ཨ་ནི་ད་ང་རང་ཚོ་བོད་མི་ཚོས་ནི་ལྷ་ལྡན་གཙུག་ལག་ཁང་འདི་རྩ་ཆེན་པོ་ཞེ་དྲག་ཅིག་བརྩི་ཡ་དང་། ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་ངོ་སྤྲོད་ཅིག་གནང་སོང་། ཞུས་ཙང་གཙུག་ལག་ཁང་ནང་ལོགས་ལ་ཡང་ཅིག་གི་སྐུ་གསུང་ཐུགས་རྟེན་ད་རྩ་ཆེན་པོ་མང་པོ་ཅིག་གི་ཡོད་དུས་སྐུ་ཞབས་ནས་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། ད་ལྟ་ཇོ་བོ་རིན་པོ་ཆེའི་བྱུང་རབས་ལོ་རྒྱུས་དང་དེ་ཚོ་ད་ལྟ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དེ་དང་འབྲེལ་ནས་ལྷ་ལྡན་གཙུག་ལག་ཁང་གི་ང་ཚོ་ག་ཚོད་རེད། ད་སྐུ་གསུང་ཐུགས་རྟེན་ནང་ནས་རྩ་ཆེ་ཤོས་གཅིག་དེ་འཕགས་པ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་དེ་ཆགས་ཀྱི་ཡོད་རེད། ཆགས་པ་ནང་བཞིན་གྱི་ཐོག་ལ་ཡང་ང་ཚོ་གསེར་ཟངས་ཀྱི་རྒྱ་ཕིབས་སོགས་པ་སྒྲོན་པ་འདི་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་དེ་ཡིན་དུས་ད། ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་གཙོ་བོ་གཅིག་འདི་རང་བྱུང་ལྔ་ལྡན་འདི་ཆགས་ཡོང་དུས། རང་བྱུང་ལྔ་ལྡན་འདི་བཞེངས་པའི་ལོ་རྒྱུས་ལ་ང་ཚོ་ད་ངོ་སྤྲོད་ཞུ་ཡས་ལ། དཔེར་ན་གཙུག་ལག་ཁང་ཐོག་མར་བཞེངས་པའི་སྐབས་ལ་ཡང་ཨ་ནི་འགལ་རྐྱེན་སེལ་ཡག་གི་ཆེད་དུ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་དམིགས་བསལ་གྱིས་ད་སོ་སོའི་ད་ཐུན་མོང་མ་ཡིན་པའི་ཡི་དམ་ལ་ཡང་གསོལ་བ་བཏབ་པའི་སྐབས་ལ་ཨ་ནི་ད་ག་ཚོད་རེད། འཕགས་པ་རང་བྱུང་ལྔ་ལྡན་དེའི་ནང་ནས་ད་འཕགས་པ་ཐུགས་རྗེ་ཆེན་པོ་བཞེངས་དགོས་ཡག་གི་རྟགས་དང་རྟེན་འབྲེལ་བྱུང་བ་རེད། དེ་འདྲ་ཡིན་དུས་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་སྤྲུལ་པའི་དགེ་སློང་ད་ལྟ་བློ་གྲོས་འབྱུང་གནས་ཚུལ་ཁྲིམས་ད་རྒྱ་གར་གྱི་ཨ་ནི་རྒྱ་མཚོའི་ད་བྱེ་མའི་གླིང་གསུམ་ནས་ད་ལྟ་ཙནྡན་སྦྲུལ་གྱི་སྙིང་པོའི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་རྟེན་ཅིག་གདན་འདྲེན་ཞུ་གར་ཕེབས། ད་དེ་དང་འབྲེལ་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་གནས་ཆེན་བརྒྱད་ཀྱི་ས་རེད། ཨ་ནི་བྱང་ཆུབ་ཤིང་གི་ཡལ་ག་རེད། དེ་ནང་བཞིན་གྱི་གསེར་གླིང་བྱེ་མ་དང་ཕྱོགས་རེས་བྱེ་མ་དང་ཨ་ནི་ཙནྡན་སྦྲུལ་གྱི་སྙིང་པོ་དང་གུ་ཤྲི་གི་དུམ་བུ་དང་འདི་འདྲ་ལ་སོགས་པ་མང་པོ་ཅིག་རྒྱ་གར་འཕགས་པའི་ཡུལ་ནས་ཚུར་གདན་དྲངས། ཨ་ནི་བོད་ལ་ཕེབས་གྲུབ་པའི་རྗེས་ལ་ཡང་ང་ཚོ་བ་དམར་པོ་དང་ར་དཀར་པོ་ལ་སོགས་པ་དེ་ཚོའི་འོ་མས་ཚུར་ག་རེ་ཟེར་དགོས་རེད། ད་ང་ཚོ་སྐུ་བཞེངས་ཡག་གི་སྦྱིན་པ་དེ་གྱད་ཚུར་བཟོས་གནང་། ཨ་ནི་བལ་ཡུལ་ནས་ད་ལྟ་བལ་པོའི་ལྷ་བཟོ་བ་གདན་དྲངས་བྱས། ཨ་ནི་སྐུ་བཞེངས་ཡག་གི་སྦྱིན་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་དགོངས་དག་ཟིན་པའི་སྐབས་ལ་ཨ་ནི་དབུ་སྔས་ཁྲི་ལ་བཞག་ནས་ཨ་ནི་གསོལ་བ་བཏབ་པའི་སྐབས་ལ། ཨ་ནི་དེའི་སྦྱིན་པ་དེ་ལ་ཡང་ང་ཚོ་ད་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ལ་སོགས་པ་རྦད་དེ་འོད་ཀྱི་ཕུང་པོའི་ཐོག་ནས་ཐིམ་པའི་གཟིགས་སྣང་དེ་འདྲ་བྱུང་བ་རེད། ཨ་ནི་ཞོགས་པ་ཡར་བཞེངས་པའི་སྐབས་ལ་ཨ་ནི་སྦྱིན་པ་འདི་འཕགས་པ་ཐུགས་རྗེ་ཆེན་པོ་11ཞལ་ལ་ཡང་རང་བཞིན་གྱིས་ད་སྐུ་འདི་ཡང་ག་ཚོད་རེད། རང་བྱོན་ལ་ཕེབས་པ་དེ་འདྲའི་གནས་ཚུལ་བྱུང་བ་རེད། དེ་འདྲ་བྱུང་བ་ཡིན་ཙང་ཨ་ནི་བལ་པོའི་ད་ལྟ་ལྷ་བཟོ་མཁན་དེ་རྦད་དེ་ཡ་མཚན་ཧ་ཅང་གི་ཆེན་པོ་བྱུང་སྟེ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཡང་ཨ་ནི་ད་ང་ཚོ་སྐུ་བཞེངས་ཡ་དེ་རང་བཞིན་ལ་ཡང་ད་ལྷུན་གྱིས་གྲུབ་པ་ཟེར་ནས་མི་འདུག་རང་བྱོན་ལ་ཡང་ཕེབས་བཞག་ཟེར་ཞུས་པའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ད་རང་བཞིན་ལ་ཕེབས་པ་ཡིན་ན་ཨ་ནི་ངས་ད་ལྟ་རྩ་ཆེན་པོའི་ད་ལྟ་ནང་རྟེན་གྱི་གཟུངས་གཞུག་འདི་གྱད་ཨ་ནི་ཕུལ་ཡ་མ་བྱུང་གསུངས་པའི་སྐབས་ལ་ཨ་ནི་ཐུགས་རྗེ་ཆེན་པོའི་ད་ལྟ་སྐུ་འདི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་ཨ་ནི་ཁྱེད་རང་ཚོས་ད་གཟུངས་གཞུག་འདི་འདི་ནས་ཕུལ་ན་འགྲིག་གི་རེད་ཟེར་བྱས་ཕྱག་གཡོན་མས་ཨ་ནི་ད་ལྟ་ཤམ་ཐབས་འདི་ཡར་མཛད་པ་གནང་བྱས་ཙནྡན་སྦྲུལ་གྱི་སྙིང་པོ་ལ་སོགས་པའི་གཟུངས་གཞུག་འདི་གྱད་ཕུལ་བ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ད་59འི་གོང་བར་དུ་ད་ལྟ་རང་བྱུང་ལྔ་ལྡན་གྱི་སྐུ་དེའི་ཕྱག་གཡོན་མས་ཤམ་ཐབས་ཡར་མཛད་ཞུས་པའི་རྣམ་པ་དེ་59འི་གོང་བར་དུ་མཇལ་ཡོད་རེད། 1966 ནས་76བར་དུ་ལོ་10འི་རིག་གནས་གསར་བརྗེའི་སྐབས་ལ་ཡང་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ང་ཚོ་ཇོ་བོ་རང་བྱུང་ལྔ་ལྡན་འདི་གཏོར་བཤིག་ཕྱིན་པ་རེད། འདི་ད་རྩ་ཆེན་པོ་གཅིག་ཆགས་ཏེ་རང་བྱུང་ལྔ་ལྡན་ཟེར་ཏེ་ད་ཅི་གོང་ལ་ཞུས་པ་ནང་བཞིན་གཟུངས་གཞུག་དེ་ཡང་ཙནྡན་སྦྲུལ་གྱི་སྙིང་པོའི་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་གཅིག་ཨ་ནི་སྦྱིན་པ་ནས་རང་བཞིན་གྱིས་གྲུབ་པའི་འཕགས་པ་སྤྱན་རས་གཟིགས་ཀྱི་ད་11ཞལ་གྱི་སྐུ་གཅིག་ཨ་ནི་དེ་འདྲས་ཀྱི་སྐུ་གཉིས་ཀྱི་ཐོག་ལ་ཨ་ནི་མཐའ་མ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ལྕེ་རྒྱ་བཟའ་དང་བལ་བཟའ་བཅས་ད་ཁོ་རང་ཚོ་ཨ་ནི་དགོངས་པ་མྱ་ངན་ལས་འདས་ཁ་ལྷ་མོ་དེ་ནས་གཙུག་ལག་ཁང་ལ་མཆོད་མཇལ་ལ་ཕེབས་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དེ་ལ་ཡང་ཐིམ་ནས་ཨ་ནི་མྱ་ངན་ལས་འདས་པ་ལོ་རྒྱུས་ཡོད་རེད། ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་མ་འོངས་པ་ལ་ཡང་གལ་སྲིད་ཨ་ནི་ང་དང་འཕྲད་དགོས་ཡོད་པ་ཡིན་ན་ཨ་ནི་ད་ལྟ་ཇོ་བོ་རང་བྱུང་ལྔ་ལྡན་ལ་ཡང་ཨ་ནི་གསོལ་བ་སྨོན་ལམ་བཏབ་ན་ང་དང་འཕྲད་པ་དང་ཁྱད་མེད་གསུངས་རྗེས་ཨ་ནི་སྐུ་དེ་ལ་ཡང་ཐིམ། དེ་ནང་བཞིན་ཨ་ལྕེ་རྒྱ་བཟའ་དང་བལ་བཟའ་མདོར་བསྡུས་པ་ཡིན་ན་ཆོས་རྒྱལ་གཙོ་བོ་གསུམ་པོ་དེ་ཨ་ནི་སྐུ་དེ་ད་རྒྱ་བཟའ་དང་བལ་བཟའ་གཉིས་མ་དེ་ནུབ་མ་གཡས་གཡོན་ལ་ཡང་ཐིམ་བྱས་ཨ་ནི་ཆོས་རྒྱལ་ཡབ་ཡུམ་གསུམ་དེ་ནང་བཞིན་གྱི་སྦྱིན་པ་ལས་གྲུབ་པའི་ཨ་ནི་11ཞལ་གཅིག་དེའི་གཟུངས་གཞུག་ལ་ཡང་སྐུ་གཅིག་བཅས་རང་བཞིན་ལྷུན་གྱིས་གྲུབ་པའི་སྐུ་ལྔ་ཡིན་པ་ཡིན་ཙང་དེ་ལ་ཡང་ང་ཚོ་མཚན་ལ་ཇོ་བོ་རང་བྱུང་ལྔ་ལྡན་བྱས་ཏེ་མདོར་བསྡུས་པ་ཡིན་ན་སྐུ་དེ་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། བོད་ལ་ཡང་ནང་ཆོས་དར་བའི་སྐུ་གསུང་ཐུགས་རྟེན་ནང་ནས་སྐུ་རྟེན་གྱི་ཐོག་མ་དེ་ཡིན་དུས་ཧ་ཅང་གི་གལ་གནད་ཆེན་པོ་གཅིག་ལྷག་པར་དུ་སྐུ་དེས་ང་ཚོ་བོད་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། བོད་མི་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ། ད་སྤྱན་རས་གཟིགས་ཀྱི་གཟུངས་སྔགས་འདི་ང་ཚོ་བོད་ཀྱི་ཆོས་སྐད་ཡིན་གསུངས་པ་ནང་བཞིན་ད་དེ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་སྟངས་དང་དེ་ནང་བཞིན་གྱི་ལྷ་ཐུགས་རྗེ་ཆེན་པོ་བཞུགས་སའི་ས་ཆ་ཡིན་པ་ཡིན་ཙང་ཨ་ནི་ལྷ་ས་ཟེར་མིང་དེ་ ཨ་ནི་སྐུ་དེའི་ཐོག་ནས་ཐོབ་པ་ཡིན་གསུང་དུས་ཧ་ལས་པའི་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས། བྱས་ཙང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ལྟ་གནས་ཚུལ་འདི་གསུང་དུས་ག་ནས་ཡིན་ནའི་ལས་ད་ལྷ་ལྡན་གཙུག་ལག་ཁང་གི་ནི་རྩ་ཆེའི་ད་སྐུ་འདྲ་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་འདི་ཡིན་པ་ཡིན་ན་རིག་གནས་གསར་བརྗེའི་སྐབས་ལ་ཨ་ནི་གཏོར་བཤིག་ཅིག་གི་ཕྱིན་ཡོད་རེད་ལ། ཨ་ནི་སྐབས་དེ་དུས་ད་རིག་གནས་གསར་བརྗེའི་སྐབས་ལ་ཡིན་ན་ལྷ་སའི་ནང་ལོགས་ནས་གཏོར་བཤིག་ཚབས་ཆེ་ཤོས་འདི་ལྷ་ལྡན་གཙུག་ལག་ཁང་ཆགས་ཀྱི་ཡོད་རེད་བསམ་གི། ལྷ་ལྡན་གཙུག་ལག་ཁང་ནང་ལོགས་ལ་ད་དམག་མི་བསྡད་ཡོད་རེད། ནི་དམག་མིས་ཕག་པ་གསོས་བྱས་བྱས་ཐ་ན་ནི་ཕ་གིར་ཅིག་གི་བཤས་ར་ལྟ་བུ་ཅིག་ལ་གྱུར་ཡོད་རེད་ལ། རིག་གནས་གསར་བརྗེའི་སྐབས་ལ་ཅིག་དམག་མིས་ད་མེ་མདའ་བརྒྱབ་བྱས་བྱས་ནི་བོད་མི་གཞོན་སྐྱེས་མང་པོ་ཅིག་ད་གཙུག་ལག་ཁང་ནང་ལོགས་ལ་སྲོག་ཤོར་བའི་གནས་ཚུལ་བྱུང་ཡོད་རེད། དེའི་རྗེས་ལ་ཡིན་པ་ཡིན་ན་གཙུག་ལག་ཁང་མགྲོན་ཁང་བཟོ་ཡ་དང་གཞུང་གི་ལས་ཁུངས་བཟོ་ཡ་ད་མང་པོ་ཅིག་གི་ད་ལོ་རྒྱུས་ཀྱི་ད་འཕོ་འགྱུར་འདི་འདྲ་ཅིག་གི་ཁྲོད་ནས་སྐབས་དེ་དུས་ད་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་གྱི་ནི་སྐུའི་ད་ཅིག་གི་དབུ་ནི་ཆག་རོ་དང་ཕྱག་གི་ནི་ཆག་རོ་ཁག་ཅིག་ཅིག་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལར་འབྱོར་ཐུབ་པ་བྱུང་བ་དང་ནི་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་ནང་ལོགས་ལ་གཙུག་ལག་ཁང་གསར་བཞེངས་གནང་པའི་སྐབས་ལ་ཡིན་པ་ཡིན་ན་དམིགས་བསལ་ནི་སྤྱན་རས་གཟིགས་ད་ཕྱག་སྟོང་སྤྱན་སྟོང་གི་ད་གཙུག་ལག་ཁང་བཞུགས་སྒར་ལ་ཡོད་པའི་གཙུག་ལག་ཁང་གི་གཟུངས་གཞུག་ལ་ཕུལ་གནང་ཡ་དང་གཅིག་དེ་ནི་དྲན་རྟེན་གྱི་ཚུལ་དུ་ད་ད་ལྟ་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་ལ་ཕ་གིར་བཅར་བ་ཡིན་ནའི་དངོས་སུ་མཇལ་རྒྱུ་ཡོད་པ་དེ་འདྲས་ཅིག་གི་ཆགས་བསྡད་ཡོད་དུས་ད་དེའི་སྐོར་ལ་ཡིན་ནའི་ཡང་ང་རང་ཚོ་ད་བོད་པའི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་ནི་རིག་གནས་གསར་བརྗེའི་སྐོར་གྱི་གནས་ཚུལ་འདྲ་པར་དང་བཅས་པ་ད་དེབ་འདིའི་ནང་ལོགས་ལ་ཞིབ་ཚགས་པོ་ཞེ་དྲག་ཅིག་གི་བཀོད་ཡོད་རེད། ད་དེའི་ཅིག་གི་དངོས་གནས་ལོ་རྒྱུས་ཀྱི་འཕོ་འགྱུར་ཁྲོད་ནས་སྐུ་ཞབས་ཀྱིས་ད་ལྟ་གོང་ལ་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་འདིའི་ད་ཅིག་གི་རྩ་ཆེའི་རང་བཞིན་འདི་ག་ཅིག་གསུང་དུས་ད་ལྟ་ད་ཅིག་གི་འདིའི་ནི་ལྷག་མ་མཇལ་རྒྱུ་ཡོད་པ་འདི་ཨ་ནི་བཞུགས་སྒར་རྡ་རམ་ས་ལར་ཆགས་བསྡད་ཡོད་རེད་བ། གཙུག་ལག་ཁང་ལ་ཡང་རིག་གནས་གསར་བརྗེ་ལ་གཏོར་བཤིག་ཧ་ཅང་གི་ཤུགས་ཆེན་པོ་ཕྱིན་ཡོད་རེད། རིག་གནས་གསར་བརྗེ་ཕལ་ཆེར་འགོ་བཙུགས་ས་དེ་ཕལ་ཆེར་གཙུག་ལག་ཁང་ནས་འགོ་བཙུགས་པའི་བཟོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་གཙུག་ལག་ཁང་ལ་ང་ཚོ་ལྷ་ཁང་དང་ག་རེ་ཟེར་རེད། ད་ལོ་རྒྱུས་རང་བཞིན་ཅན་གྱི་ཁང་པ་མིང་གྲགས་ཅན་ཅིག་གི་300་ཡན་ཅིག་ཡོད་པའི་ནང་ལོགས་ནས་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་བཞུགས་སའི་དབུས་ཀྱི་གཙང་ཁང་དང་གཅིག་དེ་ནས་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་ང་འདྲ་མ་བཞུགས་སའི་ཐུགས་སྨོན་ལྷ་ཁང་འདི་གཉིས་གཉིས་མ་གཏོགས་ཡོངས་རྫོགས་ལ་སྐུ་གསུང་ཐུགས་རྟེན་རིག་གནས་གསར་བརྗེ་སྐབས་ལ་གཏོར་བཤིག་ཕྱིན་པ་རེད། དེའི་ནང་ལོགས་ནས་ད་ལྡེབས་རིས་ནང་ལོགས་ནས་ཆ་ཤས་གཅིག་ད་བཙན་པོའི་སྐབས་ཀྱི་ལྡེབས་རིས་དང་དེ་འདྲའི་ཁ་ཤས་ཅིག་མ་གཏོགས་ད་ལྟའི་ང་ཚོ་མཇལ་རྒྱུ་ཡོད་པའི་ལྷ་ཁང་གི་སྐུ་གསུང་ཐུགས་རྟེན་དང་དེ་ནང་བཞིན་གྱི་ད་སྐུ་གསུང་ཐུགས་རྟེན་འགའ་ཤས་ཅིག་ལྷ་སའི་ཉེ་འཁོར་ནས་རིག་གནས་གསར་བརྗེ་རྗེས་ལ་ཡང་ཚུར་ཕུལ་བ་མ་གཏོགས་དེ་མིན་གྱི་ཡོངས་རྫོགས་ལ་གསར་བཞེངས་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ལྡེབས་རིས་དེ་ཚོ་མང་ཆེ་གཏོར་བཤིག་ཕྱིན་ནས་གསར་བཞེངས་གནང་བ་རེད། ད་ཅི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རིག་གནས་གསར་བརྗེའི་སྐབས་ལ་ད་དཔེར་ན་གཙུག་ལག་ཁང་དེ་ཚོ་ཕག་ཚང་བྱས་ཀྱི་གནས་ཚུལ་བྱུང་བ་རེད། འདི་འདྲས་ཀྱི་ད་གང་ལྟར་མདོར་བསྡུས་པ་ཡིན་ན་གཏོར་བཤིག་ཚབས་ཆེ་ཤོས་ཅིག་གི་གཙུག་ལག་ཁང་རེད། འདི་ནང་བཞིན་གྱི་ད་དཔེ་མཚོན་གཅིག་འདི་ད་ཅི་ང་ཚོ་ཇོ་བོ་རང་བྱུང་ལྔ་ལྡན་དེ་རེད། ཇོ་བོ་རང་བྱུང་ལྔ་ལྡན་དེ་གཏོར་བཤིག་ཕྱིན་ནས་ད་དབུ་11་ནང་ནས་དབུ་གསུམ་དེ་ཨ་ནི་འདིར་མ་ད་དད་ལྡན་མང་ཚོགས་ཚོས་ཅིག་གཅེས་ཉར་དང་དེ་འདྲའི་ཐོག་ནས་རིམ་པ་བྱས་ནས་ད་བལ་ཡུལ་བརྒྱུད་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་དབུ་གསུམ་ཕུལ། དབུ་གསུམ་ཕུལ་བའི་གཅིག་དེ་ད་ལྟ་བཞུགས་སྒར་ཐེག་ཆེན་གཙུག་ལག་ཁང་གི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་གཟུངས་གཞུག་ལ་ཡང་ཕུལ། ཨ་ནི་གཉིས་དེ་ད་ལྟ་དངོས་སུ་བཤད་སྒྲུབ་ནང་ལ་ཡང་ང་ཚོས་དཔང་རྟགས་ཚུལ་ལ་ཡང་མཇལ་རྒྱུ་ཡོད་བསྡད་པ་གཅིག་རེད། ད་དེའི་ལོ་རྒྱུས་སྐབས་ལ་དུས་རྒྱུན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་གཅིག་ལ་1975ལོ་གཅིག་ད་དགོང་དག་སྐུ་མདུན་གྱི་མཚན་ནམ་ལ་ཡང་ཨ་ནི་སྐུ་མདུན་བོད་ལ་གཙུག་ལག་ཁང་གི་གནས་གཟིགས་ལ་ཕེབས། གནས་གཟིགས་ལ་ཕེབས་ནས་ད་ལྟ་འཕགས་པ་རང་བྱུང་ལྔ་ལྡན་གྱི་ལྷ་ཁང་གི་མདུན་དེ་ལ་ཕེབས་པའི་སྐབས་ལ་འཕགས་པ་རང་བྱུང་ལྔ་ལྡན་གྱིས་ཨ་ནི་སྤྱན་འཛུམ་སྐྱོན་བྱས་ག་ད་མདོར་བསྡུས་པ་ཡིན་ན་མི་དང་མི་ཐུག་ཅིག་མཇལ་བ་ནང་བཞིན་གྱི་ཡར་ཤོག་ཟེར་གྱི་བརྡ་བཏང་ནས་ཨ་ནི་སྐུ་མདུན་ཡར་གནས་གཟིགས་ལ་ཕེབས་པའི་སྐབས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཚུར་ཕྱག་བརྐྱངས་ནས་འཐམས་པ་དང་སྐུ་མདུན་གྱིས་ཕར་འཐམ་འཁྱུད་གནང་ནས་ཨ་ནི་དེའི་སྐབས་ལ་སྐུ་མདུན་གྱིས་ཡར་སྐྱོར་ཡ་རྗེས་ལ་ད་ལྟ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཐོག་མཐའ་མ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པས་བརྩོན་འགྲུས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་ཐོབ་ཤོག་ཟེར་གྱི་ཚིག་འདི་ཨ་ནི་དང་པོ་འདི་སྐུ་མདུན་གྱིས་གསུངས། དེ་ནས་ལྷག་མ་གི་ཚིག་གསུམ་པོ་འདི་ཨ་ནི་སྐུ་མདུན་དང་འཕགས་པ་སྤྱན་རས་གཟིགས་མཉམ་དུ་གསུངས་པའི་དེ་འདྲས་ཀྱི་མཚན་རྣམ་ཅིག་བྱུང་བ་རེད། མདོར་བསྡུས་པ་ཡིན་ན་འདི་ཡི་ད་ལུང་བསྟན་སོགས་ཀྱི་རེད། མདོར་བསྡུས་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཧ་ཅང་གི་ད་གནས་སྟངས་དཀའ་ལས་ཁག་པོའི་གནས་ཚུལ་ཡོང་གི་རེད། དེ་ཡིན་དུས་ད་བརྩོན་འགྲུས་རྩོམ་ཟེར་ཅིག་གི་ད་ག་ད་སེམས་ཤུགས་སྐྱེད་ཟེར་གྱི་ལུང་བསྟན་འདྲ་པོ་ཅིག་རེད། དེ་ཡིན་པ་ཡིན་ད་ད་ལུང་བསྟན་ནང་བཞིན་བྱས་66ནས་76བར་དུ་ལོ་རྗེས་མ་ནས་ཆབས་ཅིག་ལོ་10འི་རིང་ག་རིག་གནས་གསར་བརྗེ་བྱུང་། བོད་ཁྱོན་ཡོངས་ཀྱི་ད་དགོན་པ་6000ལྷག་ཅིག་དང་ལོ་ངོ་སྟོང་ཕྲག་མང་པོའི་ནང་ལོགས་ལ་ད་བོད་པས་ཅིག་གཅེས་ཉར་བྱས་པ་དང་བློ་རིག་གིས་བསྐྲུན་པའི་ད་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་གས་མང་ཆེ་ཅིག་གཏོར་བཤིག་ཕྱིན་པའི་གནས་སྟངས་དེ་བྱུང་བ་རེད་བ། དེ་འདྲ་བྱས་ནས་ད་དེའི་སྐུ་ལྷག་མ་གསུམ་པོ་དེ་བཞུགས་སྒར་ཚུར་འབྱོར་བ་ཡིན་ཙང་དེའི་ དེའི་ཆེད་དུ་ཨ་ནི་ད་ལྟ་བཞུགས་སྒར་དེའི་གཙུག་ལག་ཁང་གི་ང་ཚོ་རྟེན་གཙོ་ཨ་ནི་ད་ལྟ་རྒྱུ་དངུལ་ལས་གྲུབ་པའི་འཕགས་པ་སྤྱན་རས་གཟིགས་ཕྱག་རྡོར་ཅན་དུ་བཞེངས་གནང་ཡ་དེའི་གཟུངས་གཞུག་ལ་ཕུལ། ཨ་ནི་ལྷ་སྐུ་དེས་ང་ཚོ་ཅིག་ཞལ་དེ་བོད་ལ་ཡ་ཞལ་ཕྱོགས་ནས་བཞེངས་གནང་ཡ་དང་། ཨ་ནི་ང་ཚོ་བོད་ད་ག་ཚོད་རེད་བདེན་མཐའ་གསལ་བའི་སྐབས་ལ་ཨ་ནི་ད་ལྟའི་ཕྱག་རྡོར་ཅན་དུ་དེ་ཨ་ནི་ང་ཚོ་ད་དབུ་དང་ག་ཚོད་རེད་ད་ཕྱག་དང་ཞབས་ལ་སོགས་པ་དེ་གའི་ལྷུ་ལག་ཕྲལ་ནས་བོད་ལ་ཡ་གདན་འདྲེན་ཞུ་ཡ་གི་ཆེད་དུ་དེ་འདྲས་ཀྱི་ང་ཚོ་ལྷུ་ལག་ཕྲལ་ཡ་ལ་སོགས་པ་དེ་འདྲས་བཞེངས་གནང་ཡོད་རེད་ལགས། ལགས་སོ། ད་ད་ལྟ་ནི་ཡང་ང་ཚོ་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ད་ད་རིང་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་ལྷ་ལྡན་གཙུག་ལག་ཁང་གི་ད་ང་ཚོ་སྐུ་གསུང་ཐུགས་རྟེན་དང་ནི་གལ་འགངས་རང་བཞིན་འདི་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་པོ་ཅིག་གནང་སོང་། སྐུ་ཞབས་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། ད་ལྟ་ད་ང་ཚོ་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།